This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2138རབ་བྱུང་17པའི་ལྕགས་ཡོས་ལོའི་བོད་ཟླ་9པའི་ཚེས་19དང་། ཕྱི་ལོ་2011ལོའི་ཕྱི་ཟླ་11པའི་ཚེས་15རེས་གཟའ་མིག་དམར་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། དྲ་གནས་བཀོད་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་སྐལ་ལྡན་བློ་གྲོས་ལགས་དང་གཡུ་སྒྲོན་ནས་དྲ་རྒྱའི་བརྙན་འཕྲིན་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་དྲ་བརྙན་གྱི་བརྙན་འཕྲིན་ཐད་ཀར་རྒྱང་སྲིང་ཞུ་ཡ་འདི་དང་། ཨ་ནི་དུས་རྒྱུན་ནང་བཞིན་བྱས་རླུང་འཕྲིན་ཐད་ཀར་སྙན་སེང་ཞུ་ཡ་འདི་ནང་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གདན་འདྲེན་ཞུས་ཡོད། དེ་རིང་རྒྱ་རི་རིན་པོ་ཆེ་དེ་ང་ཚོའི་དྲ་བརྙན་ཁང་ལ་ཡ་ཐད་ཀར་ཕེབས་པ་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དམིགས་བསལ་སྐུ་ཚབ་དང་ལྷན་དུ་བོད་རྒྱའི་འབྲེལ་བའི་གནད་དོན། ད་ག་ནང་བཞིན་ཨ་མི་རི་ཀའི་གཞུང་གི་བོད་དོན་རྒྱབ་སྐྱོར་གྱི་གནད་དོན་དང་། ལྷག་པར་དུ་དེང་སྐབས་བོད་ནང་བྱུང་བཞིན་པའི་གནད་དོན་སྐོར་བཅས་ལ་ཡང་བཀའ་འདྲི་ཞུ་ཡི་ཡོད། དེ་ནས་སྔོན་ལ་ཡང་ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ཆར་ལྷོ་ཨ་ཧྥེ་རི་ཀར་ཚུགས་པའི་གོ་ལའི་ཨ་ཧྥེ་རི་ཀ་ཨུ་བུན་ཏུ་ལྷན་ཚོགས་ཐོག་འགྲོ་བ་མི་རིགས་གཅིག་མཚུངས་བྱ་བའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་དང་། གསུང་འཕྲིན་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་འདིའི་ནང་གི་དཀའ་ངལ་དང་འཁྲུག་རྩོད་འཇིགས་སྣང་སོགས་བྱུང་བའི་རྒྱུ་གཙོ་བོ་ཞིག་ནི། ང་ཚོས་འགྲོ་བ་མི་རིགས་ཡོངས་རྫོགས་གཅིག་མཚུངས་ཡིན་པ་རྟོགས་མ་ཐུབ་པ་དེ་ཡིན་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་མུ་མཐུད། དེང་གི་འཛམ་གླིང་གི་གནས་བབ་འདིའི་ཐོག་ང་ཚོས་འགྲོ་བ་མི་རིགས་གཅིག་མཚུངས་ངོས་འཛིན་དགོས་གལ་ཆེ་ལ། ང་ཚོའི་དབར་གྱི་ཕྱི་ཚུལ་མི་འདྲ་བ་ཡོད་པ་ཙམ་ལས། མི་སུ་འདྲ་ཞིག་ཡིན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དེ་དྲན་དགོས་ཀྱི་རེད་ཅེས་དང་། འདས་པའི་དུས་སུ་སྤྱི་ཚོགས་བྱེ་བྲག་པ་ཞིག་གིས་རང་ཉིད་ཀྱི་སྤྱི་ཚོགས་དེ་སྤྱི་ཚོགས་གཞན་ལས་ཡོངས་སུ་ཐ་དད་པ་ཡིན་པ་བསམ་ན་ཡང་དེ་ཙམ་གྱིས་མ་འགྲིག་པ་མེད་པ་མ་ཟད། སྤྱི་ཚོགས་འགའ་ཤས་སྤྱི་ཚོགས་གཞན་སུ་དང་ཡང་འབྲེལ་བ་མེད་པར་གནས་ཐུབ་ཀྱི་ཡོད་པ་རེད། འོན་ཀྱང་དེང་སྐབས་ས་ཁུལ་གཅིག་གི་ནང་བྱུང་བའི་གནས་ཚུལ་གྱི་རྐྱེན་པས་ས་ཁུལ་གཞན་དུ་ཡང་དེའི་ཤུགས་རྐྱེན་སྔ་ཕྱི་མ་གཏོགས་སླེབས་རྒྱུར་ཉེ་བ་ཡིན་སྟབས། ཕན་ཚུན་ལྟོས་གྲུབ་ཆེ་བའི་གནས་སྟངས་འདིའི་འོག་རང་ཉིད་ཀྱི་ཁེ་ཕན་དེ་གཞན་གྱི་ཁེ་ཕན་ལ་རག་ཆེན་པོ་ལུས་པ་ནི་ཧ་ཅང་གི་གསལ་པོ་རེད་ཅེས་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་དེ་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་བསོད་ནམས་བསྟན་འཛིན་ལགས་ཀྱིས་ཚོགས་འདུའི་ཐོག་སྒྲོག་སྦྱང་ཞུས་ཤིང་། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཨརཆ་བི་ཤོབ་ཌེས་མོན་ཊུ་ཊུ་མཆོག་ནས་ཀྱང་བརྙན་འཕྲིན་ཐོག་གསུང་འཕྲིན་ཞིག་གནང་ཡོད་ལ། ལྷན་ཚོགས་དེའི་ཐོག་འཛམ་གླིང་ས་ཕྱོགས་གང་ས་ནས་མི་800ཙམ་མཉམ་ཞུགས་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའེ་ཀལ་མཆོག་གིས་བོད་མིའི་ཆོས་ལུགས་ཐོག་བརྩི་བཀུར་ཞུ་དགོས་ཅེས་རྒྱ་ནག་གཞུང་ལ་ཛ་དྲག་འབོད་སྐུལ་གནང་ཡོད་པའི་སྐོར་རེས་གཟའ་མིག་དམར་ཉིན་བཙན་བྱོལ་བོད་གཞུང་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གཞུང་གིས་བར་ལམ་བོད་ནང་དུ་དགེ་འདུན་པ་དང་བཙུན་མ་སོགས་ཀྱིས་རང་ལུས་མེར་སྲེག་བཏང་པའི་ཛ་དྲག་གནས་སྟངས་ལ་བློ་འཚབ་གནང་གི་ཡོད་པ་བཞིན། ཨོ་སི་ཀྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མའེ་ཀལ་གྱིས་ཟླ་བ་འདིའི་ཕྱི་ཚེས་3ཉིན་གྲོས་ཚོགས་ཐོག་ལ། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་དང་། ལྷག་པར་དུ་བོད་མདོ་སྨད་རྔ་པ་ཀིརྟི་དགོན་དུ་དྲག་གནོན་གྱི་བྱ་སྤྱོད་ལག་བསྟར་བྱེད་བཞིན་པ་མཚམས་འཇོག་ཡོང་བའི་གཏམ་བཤད་གནང་ཡོད་པ་རེད། ཁོང་གི་གཏམ་བཤད་ཀྱི་ནང་དོན་དུ། ཁོང་ལོ་འདིའི་འགོ་སྟོད་དུ་བཙན་བྱོལ་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་འཚམས་འདྲིར་ཕེབས་པ་ཡིན། བོད་མི་གཞོན་སྐྱེས་ཚོས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་། རྒྱ་ནག་གཞུང་གི་དྲག་གནོན་མི་བཟོད་པར་ཧི་མ་ལ་ཡའི་རི་ཀླུང་བརྒལ་ཏེ་རྒྱ་གར་རང་དབང་ཡུལ་དུ་བྲོས་བྱོལ་དུ་ཡོང་གི་ཡོད་པ་རེད། འདི་ལོའི་སྤྱི་ཟླ་3པ་ནས་བཟུང་རྔ་པའི་རྫོང་ཁུལ་ནས་བོད་མི་བདུན་གཙོས་པའི་བོད་མིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་བྱས་ཡོད་པའི་སྐོར་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཀྱང་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་སྐོར་གསུངས་ཡོད་པ་རེད། བོད་ནས་རྒྱུག་པའི་གཙང་ཆུ་ཁག་ནི་རྒྱ་གར་གྱི་མ་འོངས་པའི་མདུན་ལམ་གྱི་འགག་རྩ་ཞིག་ཡིན་པ་རྒྱ་གར་ནང་བཅའ་བཞུགས་རྒྱལ་སྤྱིའི་འབྲེལ་ལམ་དང་ཚོང་འབྲེལ་ཐོག་གི་རྩོམ་སྒྲིག་པ་སྐུ་ཞབས་པི་ཀེ་ཝ་སུ་དེ་ཝས་གསུངས་འདུག་དེ་ཡང་ཁོང་གི་རྩོམ་སྒྲིག་ཞིག་གི་ནང་། རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུ་ཆེ་ཁག་གི་ཐོག་ཆུ་རགས་བརྒྱབ་བཞིན་པ་དང་། གཙང་ཆུ་ཁ་བསྒྱུར་བྱེད་བཞིན་པའི་གནད་དོན་དེས་ལྷོ་ཤར་ཨེ་ཤེ་ཡ་ནང་འཁོན་འཛིན་གྱི་རྣམ་པ་ཆེ་རུ་གཏོང་བཞིན་ཡོད་པ་རེད་ཅེས་དང་། ཕྱི་ལོ་1989ལོ་ནས་བཟུང་རྒྱ་ནག་གཞུང་གིས་རྒྱ་ནག་ནང་རྒྱལ་ནང་གི་དཔལ་འབྱོར་འཕེལ་རྒྱས་དང་ཕྱི་ཕྱོགས་སུ་དབང་ཤུགས་ཆེ་རུ་གཏོང་ཐབས་བཅས་ལ་དམིགས་ཏེ། བོད་ནས་ལྷོ་བྱང་དུ་རྒྱུག་པའི་གཙང་ཆུ་ཁ་བསྒྱུར་གྱི་ལས་འཆར་འགོ་འཛུགས་བྱས་ཡོད་པ་རེད་ཅེས་གསུངས་འདུག་ད་དུང་སྐུ་ཞབས་ཝ་ས་དེ་ཝའི་རྩོམ་ཡིག་དེའི་ནང་། བོད་ཀྱི་ས་མཐོ་ནི་འཛམ་གླིང་ནང་གི་ཆུ་བོའི་འབྱུང་ཁུངས་ཆེ་ཤོས་དེ་ཡིན་པ་དང་། ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་གྱི་ནང་རྒྱུག་པའི་གཙང་ཆུ་ཆེ་ཁག་10འི་འབྱུང་ཁུངས་ཡང་ཡིན་པར་བརྟེན། ལྷོ་ཤར་ཨེ་ཤི་ཡའི་ཁུལ་དུ་གནས་པའི་འཛམ་གླིང་ནང་གི་མི་འབོར་ཐེར་འབུམ་2ལྷག་གི་འཚོ་གནས་ཡང་གཙང་ཆུ་དེ་དག་ལ་བརྟེན་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གི་གཙང་ཆུ་ཁག་ལ་ཆུ་རགས་བརྒྱབ་པ་དང་གཙང་ཆུ་ཁ་བསྒྱུར་བྱེད་བཞིན་པ་དེ་དག་གིས། རྒྱ་གར་དང་བལ་ཡུལ། ཨབ་གྷ་ནི་སི་ཐན་དང་བང་ལ་དེཤ། གཞན་ཡང་ཡུལ་གྲུ་མང་དག་ཞིག་ལ་དོ་ཕོག་ཆེན་པོ་བཟོ་རྒྱུ་ངེས་པ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་མཆོག་དེ་རིང་རེས་གཟའ་མིག་དམར་ཉིན་ཨོ་སི་ཀྲི་ལི་ཡར་འཚམས་འདྲིར་ཕེབས་ཐོན་གནང་སྟེ། ཡུལ་གྲུ་གཉིས་བར་ལ་འདས་པའི་མི་ལོ་60་ལྷག་གི་སྲུང་སྐྱོབ་འབྲེལ་ལམ་དེ་ཡར་རྒྱས་གཏོང་གནང་རྒྱུ་ཡིན་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་ཨ་རིའི་མངའ་སྡེ་ཧ་ཝའི་ནང་གི་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་དབུ་ཁྲིད་ཀྱི་ལྷན་ཚོགས་གྲུབ་པ་ལྟར། དེ་རིང་ཧ་ཝའི་ནས་ཨོ་སི་ཀྲི་ལི་ཡར་ཕེབས་ཐོན་གནང་སྟེ། རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲི་ལི་ཡ་རྒྱལ་སར་ཕེབས་འབྱོར་གནང་གི་ཡོད་ཅིང་། ཁོང་གི་ད་རེས་ཀྱི་འཚམས་འདྲི་དེ་ནི་གཙོ་བོ་ཨི་རག་དང་ཨབ་གྷ་ནི་སི་ཐན་གཉིས་པོ་འཕོ་འགྱུར་གྱི་གནས་སྐབས་དེར། ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་བར་འཐབ་ཇུས་དང་དཔལ་འབྱོར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་ཡིན་པ་དང་། རེས་གཟའ་ལྷག་པའི་ཉིན་ཨོ་བྷ་མ་མཆོག་ཨོ་སི་ཀྲི་ལི་ཡར་ཕེབས་གྲུབ་པའི་རྗེས། ཨོ་སི་ཀྲི་ལི་ཡའི་སྲིད་འཛིན་སྐུ་ཞབས་ཇུ་ལི་ཡ་མཆོག་དང་མཇལ་འཛོམས་གནང་རྒྱུ་དང་། ཟུང་འབྲེལ་གྱི་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་རྒྱུ་མ་ཟད། རེས་གཟའ་ཕུར་བུའི་ཉིན་གྲོས་ཚོགས་ཐོག་ད་རེས་ཁོང་གི་འཚམས་འདྲིའི་གཟིགས་སྐོར་གྱི་སྐོར་ལ་གཙོ་བོ་གསུང་བཤད་གནང་རྒྱུ་ཡིན་པ་རེད། དེ་རྗེས་ཨོ་སི་ཀྲི་ལི་ཡའི་ས་གནས་ཌར་ཝིན་དུ་ཕེབས་ཏེ། ཨོ་སི་ཀྲི་ལི་ཡའི་མཚོ་དམག་རྟེན་གཞི་གསར་པ་དེར་ཨ་མི་རི་ཀའི་མཚོ་དམག་འགྲེམས་འཇོག་གནང་རྒྱུའི་གསལ་བསྒྲགས་གནང་རྒྱུ་སོགས་དམག་དོན་གྱི་འབྲེལ་ལམ་གསར་པ་ཞིག་འགོ་འཛུགས་གནང་རྒྱུའི་འཆར་གཞི་ཡོད་པ་རེད། དེ་རིང་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ཨ་མི་རི་ཀའི་གཞུང་གི་སྔོན་རྩིས་ཀྱི་འགྲོ་གྲོན་གྱི་ཁོངས་ནས་རྒྱ་ནག་འཕེལ་རྒྱས་ཀྱི་ཆེད་རོགས་རམ་གནང་རྒྱུའི་དངུལ་འབོར་གྱི་གནད་དོན་དེ་དཔྱད་ཞིབ་གནང་རྒྱུ་ཡིན་འདུག་ཨ་མི་རི་ཀའི་གཞུང་གི་ལོ་རེའི་སྔོན་རྩིས་འཆར་གཞིའི་ནང་རྒྱ་ནག་གི་འཕེལ་རྒྱས་དང་དམིགས་བསལ་ཁོར་ཡུག་ལ་དོ་ཕོག་མི་བཟོ་བར་གློག་གི་ནུས་པ་མཁོ་འདོན་གྱི་འཕྲུལ་རིག་འཕེལ་རྒྱས་ཆེད་ཨ་མི་རི་ཀའི་ཌོ་ལར་ས་ཡ་4་ཙམ་གྱི་རོགས་རམ་བཀའ་འཁྲོལ་ཞུས་ཡོད་ཅིང་། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དབང་ཤུགས་ཆེ་བའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་རྒྱ་ནག་ལ་སྤྲོད་རྒྱུའི་རོགས་དངུལ་དེ་གནས་སྐབས་བཀའ་འཁྲོལ་གནང་མེད་ལ། གནད་དོན་འདིའི་ཐད་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་རོགས་རམ་ལྷན་ཁང་ནས་གྲོས་ཚོགས་ལ་གནད་དོན་འགྲེལ་བཤད་དགོས་ལུགས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཁག་ཅིག་གིས་རྒྱ་ནག་ནི་ཨ་མི་རི་ཀར་དངུལ་བུན་འབོར་ཆེ་ཤོས་གཡར་མཁན་དེ་ཡིན་སྟབས། རྒྱ་ནག་ནས་སྔ་གཡར་བྱས་པའི་དངུལ་དེ་སླར་ཡང་རྒྱ་ནག་ལ་རོགས་རམ་གྱི་ཚུལ་དུ་སྤྲོད་པ་དེ་ཡ་མཚན་གྱི་རང་བཞིན་ཅིག་ཡིན་པར་འགྲེལ་བརྗོད་གནང་ཡོད་པ་རེད། དངུལ་འབོར་གྱི་ཐོག་ནས་གནད་དོན་འདི་ཆེན་པོ་གང་ཡང་མིན་ན་ཡང་། ཨ་མི་རི་ཀའི་གྲོས་ཚོགས་ནས་རྒྱ་ནག་ཐོག་ལྟ་ཚུལ་འདི་ལྟར་འཛིན་བཞིན་པ་དེས་རྒྱ་ནག་གི་ངོས་ནས་མི་དགེ་བ་ཆེན་པོ་བྱེད་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་རིང་རེས་གཟའ་མིག་དམར་ཉིན་རྒྱ་གར་གཞུང་གིས་རྒྱ་ནག་གི་ས་ཐོག་ཏུ་འཕེན་ཐུབ་པའི་མེ་ཤུགས་འཕུར་མདེལ་ཞིག་ཚོད་ལྟ་བྱས་ཡོད་པ་ལམ་ལྷོང་བྱུང་ཡོད་པའི་སྐོར་རྒྱ་གར་དཔོན་རིགས་ནས་གསུངས་ཡོད་པ་རེད། མེ་ཤུགས་འཕུར་མདེལ་དེ་ནི་རྒྱ་གར་གྱི་རྒྱང་ཚད་རིང་པོར་འཕེན་ཐུབ་པའི་ནུས་པ་ལྡན་པའི་གྲས་ཤིག་ཡིན་པ་མ་ཟད། དེའི་ཐོག་ལ་རྡུལ་ཕྲན་གོ་མཚོན་ཊོན་1་འཁྱེར་ཐུབ་པའི་ནུས་པ་ལྡན་ཡོད་པ་རེད། དེ་ཡང་རྒྱ་གར་གྱི་སྲུང་སྐྱོབ་ལས་དོན་ཞིབ་འཇུག་དང་ཡར་རྒྱས་ལས་ཁང་གི་མགྲིན་ཚབ་པ་ཞིག་གིས་ཧྥ་རན་སི་གསར་འགོད་པར། མེ་ཤུགས་འཕུར་མདེལ་དེ་ནི་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཨོ་རི་ས་དུ་ཡོད་པའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་བསྟི་གནས་ཁང་ནས་དེ་རིང་སྔ་དྲོ་ཆུ་ཚོད་9་པའི་ཐོག་ཚོད་ལྟ་བྱས་པ་དང་། སྤྱིར་བཏང་མེ་ཤུགས་འཕུར་མདེལ་ནུས་པ་ཆེ་ཤོས་དེ་ནི་རྒྱང་ཚད་ཀི་ལོ་མི་ཊར་3500་འཕེན་ཐུབ་པ་ཡིན་ཞིང་། འོན་ཀྱང་དེ་རིང་གི་མེ་ཤུགས་འཕུར་མདེལ་དེ་ནི་རྒྱང་ཚད་ཀི་ལོ་མི་ཊར་200་ལྷག་ཙམ་ལས་མེད་པ་དང་། འཕེན་ཡུལ་གྱི་དམིགས་ཚད་ཐོག་འཕེན་ཐུབ་པ་སོགས་ལས་དོན་མཐའ་དག་ལམ་ལྷོང་བྱུང་བའི་སྐོར་གསུངས་ཡོད་པ་རེད། རྒྱ་གར་གཞུང་གིས་མེ་ཤུགས་འཕུར་མདེལ་དེ་འདྲ་ཞིག་ན་ནིང་ཕྱི་ཟླ་10་པའི་ཚེས་10་ཉིན་ཚོད་ལྟ་བྱས་ཡོད་ཀྱང་ལམ་ལྷོང་མ་བྱུང་བར་རྒྱ་མཚོའི་ནང་དུ་ལྷུང་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གནད་དོན་གླེང་མོལ་གྱི་ལེ་ཚན་ནང་གོང་ལ་ཞུས་པ་ནང་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གི་ལྷན་དུ་བོད་དང་རྒྱ་ནག་གི་འབྲེལ་བའི་གནད་དོན་དང་ཨ་མི་རི་ཀའི་རྒྱབ་སྐྱོར། ལྷག་པར་དུ་དེང་སྐབས་བོད་ནང་གི་གནས་སྟངས་སྐོར་ཐད་ཀར་གླེང་མོལ་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་སླར་ཡང་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་དྲ་བརྙན་ཁང་འདི་ནང་རིན་པོ་ཆེ་ད་རེས་ཕེབས་པ་ཐེངས་མ་དང་པོ་བྱས་འདུག་སེ་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཞེ་དྲག་དགའ་པོ་བྱུང་། ཞེ་དྲག་གི་དཔེ་དེ་རང་ཚོར་བ་བཟང་པོ་བྱུང་། ཐུགས་རྗེ་ཆེ། ཡར་རྒྱས་ཀྱི་རྣམ་པ་ཞེ་དྲག་འདུག་ཐུགས་རྗེ་ཆེ་ཞུ་བ་ཡིན་ལགས། རིན་པོ་ཆེ། ད་དེ་རིང་གནད་དོན་མང་པོ་ཅིག་ཐོག་ལ་ཡང་བཀའ་མོལ་ཞུ་ཡ་ཡོད་རེད། ད་ཡིན་ནའི་གལ་ཆེ་ཤོས་གཅིག་དེ་གཙོ་བོ་ད་བོད་རྒྱའི་འབྲེལ་བའི་གནད་དོན་དེ་རེད། ད་ནང་བཞིན་ཨ་མི་རི་ཀའི་ནང་ད་དཔལ་འབྱོར་གྱི་དཀའ་ངལ་ཅིག་གང་ལ་གང་འཚམ་ཅིག་ཡོང་གི་ཡོད་པ་དེའི་ཐོག་ནས། ཨ་ནི་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ལ་ཡང་རོགས་རམ་གནང་བཞིན་པའི་དངུལ་འབོར་ད་འདི་ཚོའི་ཐོག་ལ་ཡང་ཤུགས་རྐྱེན་ག་རེ་ཡོང་གི་ཡོད་མེད་དང་། ལྷག་པར་དུ་དེང་སྐབས་ད་བོད་ནང་ཛ་དྲག་གི་གནས་ཚུལ་ཡོད་པ། ད་ནང་བཞིན་བར་སྐབས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཐོག་འགྱུར་བ་ཆེན་པོ་ཅིག་ཕྱིན་པ་འདིའི་ཐོག་ནས་རིན་པོ་ཆེ་ཉེ་ཆར་ཚེས་པ་14་ཉིན་ཀ་བརྡ་ཁྱབ་ཅིག་འདུག་གནང་བྱས། ད་རིན་པོ་ཆེའི་ཕྱག་ལས་ཐོག་ལ་ཡང་གང་ལྟར་ཤུགས་རྐྱེན་ག་རེ་ཆགས་ཀྱི་ཡོད་མེད་འདུག་གསུངས་ཤག་ཡིན་དུས་ཙམ་པ་རིན་པོ་ཆེ་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་ཞུ་ཡས་ཡོད། ཐོག་མར་དེ་ལ་ད་ངས་ད་ལྟ་མཐའ་མ་ཞུས་པ་དེ་རིན་པོ་ཆེ་ཕྱི་ཟླ་11་པའི་ཚེས་པ་14་ཉིན་ཀ་བརྡ་ཁྱབ་ཅིག་གནང་ཡོད་པ་དེའི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། དེའི་ནང་ལ་ཡང་གཙོ་བོ་དེ་རིན་པོ་ཆེ་ད་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་དེ་གནས་སྐབས་མུ་མཐུད་ཡང་གནང་གི་ཡིན། བོད་རྒྱ་འབྲེལ་མོལ་ཐོག་ལ་རིན་པོ་ཆེ་ཕྱག་ལས་མུ་མཐུད་ཅིག་གནང་གི་ཡིན། ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་ཐོག་ལ་རིན་པོ་ཆེ་ཐེ་བྱུས་གནང་གི་མེད་གསུངས་ཤག་རིན་པོ་ཆེ་ཧོབ་སྒང་ལ་འདུག་ཟེར་བ་ཡིན་ན་མི་མང་པོ་ཅིག་གི་བསམ་པ་ལ་ཡ་ད་རེས་རིན་པོ་ཆེ་གི་བརྡ་ཁྱབ་དེ་འདྲས་ཅིག་དུས་ཚོད་དེ་འདྲས་སྒང་ལ་གནང་དགོས་ཡ་དེ་ག་རེ་ཡིན་ན་བསམ་པ་ཅིག་ཏན་ཏན་ཡོང་སྲིད་པ་རེད། རིན་པོ་ཆེ་འདི་རིན་པོ་ཆེ་བརྡ་ཁྱབ་དེ་འདྲས་གནང་དགོས་ཡ་གི་དགོངས་གཞི་གཙོ་བོ་ཅིག་ག་རེ་ཡིན་ན། བརྡ་ཁྱབ་དེའི་ནང་གི་གནས་ཚུལ་དེ་ཚོ་ད་གསར་པ་ག་གེ་མ་རེད་པ། ལགས་རེད། ངས་ཆེད་མངགས་ཀྱིས་ད་ལྟ་བརྡ་ཁྱབ་དེ་དུས་ཚོད་ག་ལ་གང་འཚམ་ཞིག་འགྱངས་ནས་མ་གཏོགས་མ་བྱས་པ་ཡིན། དེ་བཀའ་བློན་ཁྲི་པ་གསར་པ་དང་ང་གཉིས་གོ་བསྡུར་བྱས་བྱས་ད་ལྟ་ཁྱེད་རང་གསུངས་པ་གཞིར་བཟུང་བྱས་ཀྱི་ཨ་ནི་ད་རྡ་རམ་ས་ལ་བར་སྐབས་སྐྱབས་མགོན་རིན་པོ་ཆེ་གི་མཐར་ཐུག་གི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བྱས། ཨ་ནི་ཅིག་ལོ་རྒྱུས་དང་ལྡན་པའི་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད། དེ་ཕྱིན་མ་ཐག་ཏུ་ངས་ཀྱི་གནས་སྟངས་སྐོར་དེ་ཡང་གསལ་བསྒྲགས་བྱེད་ཀྱི་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ཆུང་ཆུང་ཞིག་ནང་ལོགས་ལ་ཨ་ནི་ཅིག་ཡང་བསམ་ཚུལ་མང་པོ་ཆགས་མ་ཡོང་ངས། ཁག་ཅིག་གིས་ཕལ་ཆེར་ངའི་ངོས་ནས་ཨ་ནི་བར་སྐབས་བཙན་བྱོལ་སྒྲིག་འཛུགས་ནང་ལོགས་འགྱུར་བ་ཆེན་པོ་ཕྱིན་པ་དེ་ལ་ཨ་ནི་ཅིག་མོས་མཐུན་མེད་པ་དང་། ལྷག་པར་དུ་ཨ་ནི་བཀའ་བློན་ཁྲི་པ་གསར་པའི་མཉམ་དུ་ཅིག་ཡང་ཞབས་ཞུ་འདོད་མེད་པ། ཡང་ད་ག་ནང་བཞིན་ཁག་ཅིག་གིས་ད་ང་ཚོ་ཅིག་དཀའ་ལས་རྒྱབ་མཁན་དེ་ཚོ་ལ་ཅིག་ཁག་ཅིག་གིས་ཏོག་ཙམ་ཅིག་ད་ལྟ་བར་དཀའ་ལས་བརྒྱབ་པ་དེ་ལ་མཐོང་ཚུལ་བཟང་པོ་ཡོད་མཁན་ཡང་ཅིག་ག་ལ་ག་ཙམ་ཡོང་མདོག་ཁ་པོ་རེད། ཡང་ཁག་ཅིག་གིས་ད་ད་ལྟ་བར་དུ་དཀའ་ལས་བརྒྱབ་མཁན་མི་དེ་ཚོ་ད་དཔེ་དེ་རིམ་པས་བྱས་ཅིག་དཔེ་དེ་རང་ལས་མེད་བཟོ་འདྲ་ཅིག་བཟོ་གི་འདུག་ཟེར་བྱས་དེ་འདྲའི་སྐད་ཆ་མང་པོ་ཡོང་སྲིད་ཀྱི་རེད་པ། འོ་དེ་འདྲ་ཡིན་པའི་ཚེ་ཆེད་མངགས་ཀྱིས་ཨ་ནི་རྩ་བའི་འགྱུར་བ་དེ་ངས་ཞུས་པ་ནང་བཞིན་བྱས་ཕྱི་ཟླ་5་པ་ནས་འགྱུར་བ་ཕྱིན་ཚར་བ་རེད། ཡིན་ན་ཡང་ངས་ཆེད་མངགས་ཀྱིས་དུས་ཚོད་ག་ལ་གང་འཚམ་གྱི་བར་དུ་ལ་དེ་ཨ་ནི་ཡང་གསལ་བསྒྲགས་མ་བྱས་ཏེ་བཀའ་བློན་ཁྲི་པ་ང་གཉིས་གཉིས་ཀ་གོ་བསྡུར་ཐོག་ནས་མ་ཞུས་པ་ཡིན། ཨ་ནི་ངས་ད་ལྟ་འདི་ནང་ད་ངས་གསལ་པོ་བྱས་བྱས་ད་གསལ་བསྒྲགས་བྱས་བྱས་ཡང་དག་དེ་མ་རེད། ཡིན་ན་ཡང་ད་ཅིག་ཚང་མས་མཁྱེན་རྟོགས་ཆེད་དུ་ཞུས་པ་དེ་ལ། ཕྱི་ཟླ་5་པའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་བཅའ་ཁྲིམས་གསར་པ་དེ་ལ་མཚན་རྟགས་འདུ་ཚོ་བཀོད་མ་ཐག་ཏུ། དཔེར་ན་ངའི་གནས་སྟངས་དེ་ད་ག་རང་འགྱུར་བ་ཕྱིན་པ་རེད་བ། འགྱུར་བ་ཕྱིན་པ་རེད། ཨ་ནི་ང་བཀའ་འདི་ལ་ཅང་མཁྱེན་མཁྱེན་པ་རེད། ལོ་མང་པོ་ཞིག་སྔོན་ནས་གཞུང་ཞབས་མ་རེད། གཞུང་གི་ད་ལྟ་སྒྲིག་འཛུགས་ནས་མར་ཐོན་བྱས་ཟླ་བ་རྟག་པར་ང་མགོན་ཕོགས་ཅིག་གསོལ་རས་གནང་གི་ཡོད་རེད་བོད་གཞུང་གི། ད་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཅིག་མིང་ཐོག་ནས་ལས་ཀ་བྱེད་པའི་སྐབས་དེ་ལ་དེ་འགལ་ཟླ་ག་གེ་ཡོད་མ་རེད། ག་རེ་ཟེར་ན། ཕྱི་ཟླ་5་པའི་གི་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་གསར་པ་དེ་ལ་མཚན་རྟགས་མ་གནང་བར་དུ་ལ་བོད་གཞུང་གི་སྒྲིག་འཛུགས་ཀྱི་གཙོ་བོ་གི་ཨ་ནི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་གནང་བཞིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་བར་དུ་ལ་ངས་འགལ་ཟླ་ག་གེ་མཐོང་མ་བྱུང་། ད་སྐུ་མདུན་ནས་ཅིག་འཕྲལ་ཕུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་འདུག་སེ་འགྱུར་བ་ཆེན་པོ་བཏང་པའི་སྐབས་དེ་ལ་ཨ་ནི་ཞུ་མ་ཐུབ་ཀྱི་ང་ཚོ་ངོས་ནས་ཡིན་པ་ཡིན་ན་གཅིག་ནས་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་དགོངས་པ་དེ་ལ་གུས་བརྩི་ཞུ། གཉིས་ནས་ད་ང་ཚོ་ཅིག་འདིར་བ་ད་མ་འོངས་པའི་མི་རབས་གསར་པ་ཅིག་གི་འགན་འཁྱེར་བའི་སྐབས་དེ་ལ། ཨ་ནི་ངས་བལྟས་པ་ཡིན་ན་ཅིག་ང་ཚོ་ད་ད་ལྟ་བར་དུ་ཅིག་ལས་ཀ་བྱེད་མཁན་ད་ང་ཚོ་གྲས་དེ་ཨ་ནི་ད་གང་ཐུབ་ཀྱི་ཕྱག་རོགས་ཞུ་རྒྱབ་སྐྱོར་ཞུ་མ་གཏོགས་ད་ཨ་ནི་ད་ང་ཚོ་བོད་པའི་ཁ་ས་དཔེ་ཞིག་འདུག་ག་ཁ་ས་རྟ་ལམ་བོང་ཁ་ཞེས་ཞིག་དེ་བྱས་པ་ཡིན་ན་དེ་ངས་ཆོ་མེད་པ་རེད་མཐོང་བྱུང་མ་གཏོགས་གཞན་ད་ལྟ་དེ་ག་ད་གཞན་དག་ག་གེ་མ་རེད། ད་བཅའ་ཁྲིམས་འགྱུར་བ་ཕྱིན་པ་ཡིན་ཙང་ཞུ་མ་ཐུབ་ཀྱི་གནས་ཚུལ་ཆགས་ཕྱིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ངས་ད་ལྟ་དེ་ནང་གསལ་པོ་ཡོད། ཨ་ནི། ཉི་མ་དེ་ནས་བཟུང་སྟེ་བཙན་བྱོལ་བོད་གཞུང་གི་ཚབ་བྱས་ནས་ད་ཨ་རི་གཞུང་གཙོས་པའི་གི་ཅིག་གཞུང་འབྲེལ་གྱི་དེ་བྱས་དེ་ཚོ་ངས་མཚམས་འཇོག་བྱས་པ་ཡིན། ཨ་ནི་ཆུང་ས་ནས་དཔེར་ན་ཅིག་དེ་བ་ཅིག་ངོ་སྦྱོར་སྤྲད་དགོས་པ་དེ་འདྲའི་ད་ངོ་སྦྱོར་གཉིས་ཙམ་སྤྲད་དགོས་བྱུང་། སྔོན་མའི་ཁ་ས་དེ་བཀའ་ཟུར་ང་ཚོ་ངོ་ཤེས་པ་དེ་འདྲའི་ཁ་ཤས་ཤིག་དེ་བ་ཡང་རྒྱ་གར་ལག་ཁྱེར་ཞུ་བ་སོགས་རུ་ཅིག་དེ་རེད། ད་ཡིན་ན་ཡང་ད་ལྟ་ཁྱེད་རང་ཞུ་བ་གཞིར་བཟུང་བྱས་བྱས་ད་རྒྱ་བོད་འབྲེལ་བ་དེ། ཨ་ནི་ཉེ་ཆར་རྡ་རམ་ས་ལ་ཕར་ལ་བཅར། ང་ཚོ་ཨ་ནི་ད་ལྟ་ཊཱསྐ་ཕོར་སི་ཞིག་དང་ཚོགས་བྱས་ཨ་ནི་བཀའ་བློན་ཁྲི་པའི་ཐོག་ནས་གསལ་བསྒྲགས་དེ་ཚོ་རྣམ་པ་ཚོ་གཟིགས་ཡོད་རེད། དེ་ཚོས་དེ་ད་གནས་སྐབས་ཤིག་རིང་ལ། དེ་ཡང་ཨ་ནི་ག་ས་དེ་དུས་ཡུན་རིང་པོ་ཅིག་ང་ཚོ་ངོས་ནས་ད་ད་ལྟ་བར་དུ་གང་ཐུབ་ཞུས་པ་རེད། གང་ཅིའི་ཐོག་ལ་ཅིག་འགྱུར་བ་འགྲོ་བ་དེ་ངས་བལྟས་ན་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་ཡང་རྒྱ་བོད་འབྲེལ་བ་དེ། ཧོབ་སྟེ་བལྟས་པ་ཡིན་ད་ལྟ་ཁྱེད་རང་མ་གཞི་དེ་བཀའ་འདྲི་ཞུ་བ་ནང་འདུག་ག་ལོ། ད་ལྟའི་བོད་ནང་གནས་སྟངས་ལྷག་པར་དུ་བར་སྐབས་རྒྱ་ནག་གཞུང་གི་བྱེད་སྟངས་བལྟས་པ་ཡིན་ན་ཆོ་ཁྱོན་ནས་མེད་པ་ཅིག་ག་རེ་བྱས་ནས་འབྲེལ་བ་བྱེད་དགོས་རེད། འབྲེལ་བ་བྱས་པའི་གི་གྲུབ་འབྲས་མ་བྱུང་བ་ཡིན་ན་བསམ་པ་ཅིག་ཡོང་གི་འདུག་ག་ལོ། ད་ཡང་ཕྱོགས་གཉིས་ནས་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཞི་རྩའི་གི་ལམ་དབུ་མ་དང་ལྷག་པར་དུ་རྒྱ་བོད་ཀྱི་འབྲེལ་བ་དེ་མུ་མཐུད་ནས་ཉར་འདོད་ཡོད་པ་དེ་ད་ལྟ་བཀའ་ཤག་གསར་པའི་ཐོག་ནས་ཡིན་པ་ཡིན་ན་ཡང་། ད་གསལ་པོ་བྱས་བྱས་ཐེངས་མང་བཀའ་གནང་པ་ཡིན་ཙང་དེའི་ཚོད་དེ་ལ་ད་འབྲེལ་བ་དེ་ཁོ་གནད་འགག་རུ་བརྗོད་པ་ཡིན་ཙང་འབྲེལ་བ་དེ་མ་ཆད་པའི་གི་ཆེད་དུ་ལ་ཨ་ནི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་ལྷན་དུ་བྱས་བྱས་ཨ་ནི་གནས་སྐབས་ཤིག་རིང་ག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་མཚན་ཐོག་ནས་ངས་ཞུ་བ་བྱས་བྱས་འདུག་སེ་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་དེ་དེ་རེད། གཞན་དག་ག་གེ་མ་རེད། དེ་བཀའ་ཤག་གསར་པའི་ཐོག་ནས་ང་ལ་ཡིད་ཆེས་མེད་པ་དེ་འདྲ་མ་རེད། ང་བསྐོ་བཞག་གནང་བྱུང་། རྩ་བའི་ཁ་སང་བཅའ་ཁྲིམས་གཏན་འབེབས་གནང་བ་ལམ་སང་ང་བསྐོ་བཞག་གནང་བྱུང་། ཡིན་ན་བསྐོ་བཞག་གནང་མ་ཐག་ཏུ་ངས་ཕར་སྙན་སེང་ཞུས་བྱས་ད་ངའི་ཚོད་དེ་སྔོན་མ་རང་ནས་མར་འདུག་སེ་དགོངས་པ་ཞུས་ཚར་བ་མིན་ཙང་དེ་ཡིན་ཙང་དེ་འབྲེལ་བ་གང་ཡང་ཆགས་ཀྱི་མི་འདུག་ཟེར་རིན་པོ་ཆེ་ད་ལྟ་འདི་ནང་བརྡ་ཁྱབ་ནང་ལ་ཡ། བཀའ་ཤག་གསར་པ་བསྐོ་བཞག་བྱུང་མ་ཐག་རིན་པོ་ཆེ་ལ་བསྐོ་བཞག་གནང་བྱུང་གསུང་ཡ་འདི་དམིགས་བསལ་སྐུ་ཚབ་ཀྱི་ཕྱག་ལས་བསྐོ་བཞག་གནང་བ་གསུང་གི་ཡོད་ན། ད་ལྟ་འདི་ནང་གསལ་ཁ་མེད་པ་གཅིག་འདུག་འདི་ཅིག་ལས་འགན་ཅིག་གནང་བྱུང་གསུང་ཡ་འདི་རིན་པོ་ཆེ་ག་རེ་གསུང་གི་ཡོད་ན། རེད། ང་དེ་བཀོད་ཁྱབ་གཉིས་གནང་བྱུང་། གཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཅའ་ཁྲིམས་གསར་པ་དེ་ལ་མཚན་རྟགས་གནང་བའི་ཉི་མ་ད་ག་རང་ལ། དེ་ད་རྒྱ་བོད་འབྲེལ་བ་དང་ལས་དོན་ཡོད་པའི་གི་ཐོག་ལ་མུ་མཐུད་ནས་བྱེད་དགོས་གསུང་བ་གཅིག་གནང་བྱུང་། ད་དེའི་བཀའ་ས་དེ་ཁོ་འབྲེལ་བ་ཆགས་བསྡད་ཀྱི་འདུག་ད་དེ་ནས་སང་ཉིན་དེ་ཡང་གཞན་པ་ཞིག་གནང་བྱུང་། ད་དེ་ཕན་ཆད་སྐུ་ཚབ་དོན་གཅོད་ཚང་མ་གནང་བ་འདྲ། དེ་དང་ཆབས་ཅིག་ལ་ད་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་བྱས་ཨ་ནི་ཡང་མུ་མཐུད་ནས་དམིགས་བསལ་སྐུ་ཚབ་རང་རེད། ལས་ཀ་མུ་མཐུད་ནས་བྱེད་དགོས་ཟེར་ཅིག་བསྐོ་བཞག་གཉིས་གནང་བྱུང་། ད་བསྐོ་བཞག་དང་པོ་དེ་ད་ལྟ་ངས་ཞུས་པ་ནང་བཞིན་ཅིག་དམིགས་བསལ་གྱི་རྒྱ་བོད་ཀྱི་ལས་དོན་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་དེ་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ནས་ད་བྱེད་དགོས་ཆགས་བསྡད་ཡོད་རེད། དེ་ཚོས་དེ་ཨ་ནི་ག་ས་དེ་བརྩི་བཀུར་ཞུ། ཨ་ནི་བསྐོ་བཞག་གཉིས་པ་དེ་ངས་ད་ལྟ་དེ་རེད། དོན་གཅོད་ཚང་མ་ཅིག་གནང་བ་འདྲ་ལ། ད་དེ་དང་གཅིག་མཚུངས་བྱས་བྱས་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གནང་བ་འདྲ་ལ། ཨ་ནི་དེ་ཚོས་དེ་ང་འབྲེལ་བ་ཆགས་ཀྱི་མི་འདུག་ཟེར་བྱས་ཞུ་བྱས་གང་ལྟར་མཐའ་མ་འགྲོ་དེ་ང་རང་ཡིན་པས་ནི་སྔོན་མ་བཀའ་འདི་ལ་ངས་ཞུ་མྱོང་ང་ལ། ང་རང་ངོས་ནས་ད་བསམ་བཏང་སྟངས་འགྲོ་དེ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ད་ཅི་བྱས་ན་ང་ཚོ་གྲས་དེ་ཡིན་འགྲོ། ཀླད་པ་རྙིང་པ་ཡིན་འགྲོ། གང་ལྟར་དགའ་ལྡན་ཕོ་བྲང་གི་ད་སྒྲིག་འཛུགས་འོག་ལ་བསྡད་བྱས་སྐལ་པ་བཟང་པོ་ཞེ་དྲག་བྱུང་། དགའ་ལྡན་ཕོ་བྲང་གི་ད་སྒྲིག་འཛུགས་ཞུས་ནས་མ་བྱུང་། སྐྱབས་མགོན་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་བའི་གི་ད་གཞུང་གི་ཉི་མ་མཐའ་མ་བར་དུ་ལ་ཞབས་ཕྱི་ཞུ་བ་དེ་གོ་སྐབས་ཞེ་པོ་ཅིག་ང་རང་རྩ་བ་ཆེན་པོ་བརྩི་གི་ཡོད། དེ་ནས་མུ་མཐུད་ནས་ང་རང་གི་འཇོན་ཐང་དང་བློ་ཁོག་གི་ཐོག་ནས་ད་ཡང་སྒྲིག་འཛུགས་གསར་པ་ཅིག་དང་ལམ་ལུགས་གསར་པ་ཅིག་འོག་ལ་ཞེ་པོ་ཅིག་ཐུགས་ཕན་གསོ་གི་མ་རེད་བསམ་པ་དེ་ལོ་ཁ་ཤས་སྔོན་ནས་མ་གཞི་ངས་ཞུ་མྱོང་ང་། རིན་པོ་ཆེ་འདི་ཧོབ་སྒང་ལ་མིས་བལྟས་པ་ཡིན་ན་ད་རིན་པོ་ཆེ་ད་རེས་བརྡ་ཁྱབ་གནང་ཡ་འདི་དཔེར་ན་ད་ལོ་རྒྱུས་ལ་དཔྱད་ཞིབ་བྱེད་མཁན་དང་འདས་པའི་དུས་ཡུན་ནང་ལ་ཡ་དོ་སྣང་བྱེད་མཁན་མང་པོ་ཅིག་དཔེར་ན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་སྐུ་མདུན་ལ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་རེད། ཕྱག་ལས་ཞེ་དྲག་མཉེས་པོ་བྱས་གནང་ཐུབ་ཡོད་རེད། ད་ཧོབ་སྒང་ལ་ཡ་མི་གསར་པ་ཅིག་ད་བཀའ་བློན་ཁྲི་པ་ལ་ཕེབས་པ་འདི་ཡང་ལྟ་ཚུལ་ལ་ཡ་ད་གཅིག་བྱས་ན་རིན་པོ་ཆེ་དང་ད་ལྟའི་བཀའ་བློན་ཁྲི་པའི་གསར་པ་བར་ཕྱག་ལས་གནང་ཕྱོགས་དང་ཡང་དགོངས་པ་བཞེས་ཕྱོགས་དང་འདི་འདྲ་མང་པོ་ཅིག་མ་འདྲ་དང་མ་མཐུན་པ་ཡོད་རྐྱེན་གྱིས་རིན་པོ་ཆེ་བརྡ་ཁྱབ་དེ་གནང་མེད་འགྲོ་བསམ་བསམ་དེ་ཡོང་སྲིད་པ་རེད། རིན་པོ་ཆེ་ག་འདྲ་ཅིག་ཡིན་ན་འདི་འདྲ་ཡིན་ན། འདི་རྩ་བ་ནས་མ་རེད་འདུག་དེ་ཁྱེད་རང་ང་ལ་བཀའ་འདྲི་གནང་པ་དེ་ང་ཞེ་དྲག་དགའ་པོ་བྱུང་། ད་ལྟའི་གི་བཀའ་བློན་ཁྲི་པ་དང་ད་མི་བཀའ་བློན་ཁྲི་པ་གནང་ནས་དུས་ཡུན་རིང་པོ་ག་གེ་ཕྱིན་ཡོད་མ་རེད་པ། རེད། ཡིན་ན་དེའི་རིང་ལ་ང་གཉིས་ཕར་ཚུར་ཅིག་ལས་དོན་ཐོག་ལ་འབྲེལ་བ་ཞེ་དྲག་བྱུང་། ཁོ་རང་གི་ད་ལྟ་ཕྱག་ལས་གནང་སྟངས་དང་གསུང་སྟངས་དང་དེ་ཚོ་ངས་ད་ལྟ་བར་དུ་བལྟས་པ་ཡིན་ཞེ་དྲག་དངོས་གནས་དྲང་གནས་ང་ཚོ་མང་པོ་ཅིག་གིས་རེ་བ་བྱས་པ་གཞིར་བཟུང་ཅིག་བྱས་ཆོག་པ་བྱུང་ཤག་བསམ་པ་དེ་ཡོད། དེ་ཙམ་མ་ཟད་ངའི་ངོས་ནས་གསལ་པོ་ཞུས་པ་ཡིན། ག་རེ་ཐོག་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་ཉམས་མྱོང་ཏོག་ཙམ་ཡོད་རེད། འབྲེལ་བ་ཏོག་ཙམ་ཡོད་རེད། ཨ་ནི་ཁོང་ཕྱག་རོགས་ཞུ་བ་དེ་བོད་མི་ཡིན་པའི་ཆ་ནས་ང་ཚོ་ཚང་མ་འགན་རེད་པ། ལྷག་པར་དུ་ངས་ཁོ་རང་གསལ་པོ་ཞུ་མྱོང་། ཁྱེད་རང་གི་ཕྱག་ལས་དེ་ཡག་པོ་མ་བྱུང་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ནི་རླབས་ཆེན་གྱི་མཛད་པ་ཅིག་དང་སྐུ་མདུན་གྱི་ཐུགས་རེ་གནང་པ་དེ་ཡང་གྲུབ་འབྲས་མ་བྱུང་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་དཔེ་ཁྱེད་རང་ཞེ་པོ་ཅིག་དགའ་པོ་ཡོད་རྒྱབ་སྐྱོར་ཟེར་བྱས་བཤད་ཡ་དེ་མེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་གང་ལྟར་ཅིག་དབུ་ཁྲིད་དེ་ལ་ད་སོ་སོ་འཇོན་གྱི་ཡོད་ན་མེད་ན་ད་ལྟ་བར་དུ་དཀའ་ལས་རྒྱག་མཁན་ཞིག་དེ་འདྲའི་ཐོག་ནས་ཡིན་པ་ཡིན་ན་ཡང་ཁྱེད་རང་ཕྱག་ལས་ཡག་པོ་ཡོང་བ་ཐོག་ལ་ང་ཚོ་གང་ཐུབ་ཞབས་ཞུ་ཞུ་གི་ཡིན་ཟེར་བྱས་དེ་མ་གཏོགས་དེ་འདྲའི་འགལ་ཟླ་རྩ་བ་རང་ནས་མ་རེད། ངས་ད་ལྟ་དེ་ནང་གསལ་པོ་ཞུས་ཡོད། དེ་ངའི་ངོས་ནས་དཔེར་ན་ཅིག་བཀའ་བློན་ཁྲི་པ་གསར་པ་མཉམ་དུ་ལས་ཀ་བྱེད་འདོད་མེད་པ་དང་བཀའ་ཤག་གསར་པས་ང་ལ་ཡིད་ཆེས་མེད་པ་དེ་འདྲ་རྩ་བ་ནས་མ་རེད་ད། ད་དེ་དང་ཆབས་ཅིག་ཡང་ངས་ག་རེ་བསམ་གྱི་ཡོད་ཟེར་ན། ག་དུས་ཡིན་ན་ཡང་ད་འགན་འཁྱེར་མཁན་དེ་བཀའ་བློན་ཁྲི་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་ལ་དཔེར་ན་ཅིག་ད་བཀའ་ཤག་གི་བཀའ་བློན་རྣམ་པ་ཡིན་ན་མི་དུ་གནང་སོང་ཨ་ལོ། མི་གནད་ཡོད་ཚང་མ་མི་བཀའ་བློན་ཁྲི་པ་གསར་པ་དེ་ད་དགོངས་པ་མཐུན་མཁན། ལངས་ཕྱོགས་གཅིག་པ། ད་ལངས་ཕྱོགས་གཅིག་པ་ཟེར་ནས་ལངས་ཕྱོགས་གཞི་རྩའི་ད་ང་ཚོ་བོད་པ་ཚང་མ་གཅིག་པ་རེད་པ། དེ་གནད་འགག་ཆེན་པོ་ཞིག་རེད། ངས་གུས་ཞབས་ཞུ་གི་ཡོད། བདེན་པ་རང་རེད། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་རིང་ལ་ངས་དཔེར་ན་ཐེངས་མ་གཅིག་ཡིག་ཐོག་ནས་ཕུལ་མྱོང་། ང་ད་བོད་གཞུང་ལས་ཀ་བྱས་བྱས་ལོ་40ཞེ་གྲངས་འགྲོ་གི་འདུག་ཡིན་ན་ཡང་འདས་པའི་གི་ལོ་10དེ་ང་རང་ངོས་ནས་དཔེ་དེ་གྲུབ་འབྲས་ཆེ་ཤོས་ཤིག་བརྩི་གི་ཡོད། གྲུབ་འབྲས་ཆེན་པོ་བརྩི་བྱས་ཞེ་པོ་ཅིག་བསྟན་ཡ་ག་གེ་ཡོད་མ་རེད། ཡིན་ན་སོ་སོ་སེམས་ནང་ལ་ག་རེ་ཟེར་ན། ཟམ་གདོང་རིན་པོ་ཆེ་དབུ་ཁྲིད་བཞེས་པའི་སྐབས་ལ་དངོས་གནས་དྲང་གནས་ག་ས་རིན་པོ་ཆེ་གི་ཕྱག་ལས་གནང་སྟངས། ལྷག་པར་དུ་རྒྱ་བོད་འབྲེལ་བ་ཟེར་ཡ་དེ་ལས་ཀ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་པ། བྱས་དུས་རིན་པོ་ཆེའི་ངོས་ནས་ཡིན་ན་ཡང་འདྲ་དཔེ་ང་ཚོ་ཅིག་སྐུ་ཚབ་གཉིས་ལ་100%ཡིད་ཆེས་བློ་འཁེལ་བྱས། ཨ་ནི་ད་ག་ནང་བཞིན་གྱི་རིན་པོ་ཆེ་སྐུ་ལས་སྐྱོན་སྟངས་དེ་འདྲའི་ཐོག་ནས། གང་ལྟར་ཅིག་དབྱིན་ཇི་ནས་ཡིན་ན་ཊིམ་ཝརཀ་ཟེར་གྱི་འདུག་བ། གང་ལྟར་ལས་ཀ་བྱེད་པའི་སྐབས་དེ་ལ་རུ་ཁག་མཉམ་པོ་མཉམ་འབྲེལ་ཅིག་ཡིན། དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་ཞིག་གི་རྒྱ་བོད་འབྲེལ་བ་སྐོར་ཡིན་པ་ཡིན་ན་མ་འོངས་པ་རིམ་བཞིན་ཨ་ནི་ངས་བཀའ་བློན་ཁྲི་པ་གསར་པ་ལ་ཞུས་པ་ཡིན། གནས་སྐབས་ཅིག་ལ་ད་འབྲེལ་བ་དེ་ཉར་ཆེད་དུ་ལ་ངས་ལམ་སང་བཞག་བཞག་པ་ཡིན་ན་འགན་ཁུར་མེད་པའི་དེ་རུ་ཆགས་འགྲོ་འདུག་མ་གཏོགས་རིམ་པས་ཨ་ནི་དགོངས་པ་བཞེས་བྱས་ཨ་ནི་འདི་མི་ཉི་མ་ཁ་ཤས་ཤིག་ཚར་དང་ཟླ་བ་ཁ་ཤས་ཚར་ཅིག་གི་མ་རེད་པ། ཨ་ནི་རིམ་པས་དཔེར་ན་ཅིག་ད་ད་ལྟ་འགྱུར་བ་གསར་པ་ཕྱིན་པ་ཡིན་ཙང་ཨ་ནི་བཀའ་ཤག་གསར་པའི་གི་དགོངས་པ་དང་མཐུན་པ་ཡང་ང་དང་མ་མཐུན་པ་རེད་སྐད་ཞུ་མེད་ད་ལོ། ཡིན་ན་ཡང་དེ་གནད་འགག་ཆེན་པོ་ངས་བརྩི་གི་ཡོད། ཡང་ཕྱོགས་གཅིག་ནས་རིན་པོ་ཆེ་ད་དུས་ཚོད་འདི་ངས་འདི་སྒང་ལ་ཡང་མང་པོ་ཞིག་བཏང་གི་འདུག་ཡིན་ནའི་རིན་པོ་ཆེ་གལ་ཆེན་པོ་བྱས་བརྡ་ཁྱབ་དེ་བཏང་གནང་བ་རེད། ཡང་ཕྱོགས་གཅིག་ནས་རིན་པོ་ཆེ་འདི་འདྲས་ཅིག་ཡོང་སྲིད་ཀྱི་རེད་པས། རིན་པོ་ཆེ་ད་རེས་བརྡ་ཁྱབ་བཏང་གནང་ཡ་འདི་ད་ད་ལྟ་གོང་ལ་གསུངས་པ་ནང་བཞིན་ལོ་40ཞེ་གྲངས་ཅིག་རིང་ག་ལ་ཡ་རིན་པོ་ཆེ་ད་དགའ་ལྡན་ཕོ་བྲང་གི་གཞུང་གི་ཞབས་ཕྱི་ཞུ་ཆེད་དུ་བཞུགས་གནང་བ་རེད། ལྷག་པར་དུ་སྤྱི་ལོ་1990ཐམ་པའི་ལོ་ལ་ཡ་རིན་པོ་ཆེ་ལ་དམིགས་བསལ་སྐུ་ཚབ་བསྐོ་བཞག་གནང་བ་ནས་བཟུང་སྟེ་ད་ལོ་21ཅིག་ཏུ་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་ཕྱིར་བསྡུ་གནང་རྗེས་ཨ་ནི་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་ཀྱི་ཚོགས་ཁག་ལ་ཡ་ཕར་གནང་བ་དེ་འགོ་ཁྲིད་མི་སྣ་དང་ཚོགས་ཁག་ལ་གནང་བ་འདིའི་ཐོག་ནས་ ད་དམངས་གཙོའི་འཕེལ་རིམ་འདིའི་ཐོག་ལ་ཡ་རིན་པོ་ཆེ་ཐུགས་ཕམ་ཅི་ཞིག་ན་ཡོང་མདོག་ཁ་པོ་ཡོང་མ་རེད་དེ། ཡིན་ནའི་དགའ་ལྡན་ཕོ་བྲང་ཕྱིར་བསྡུ་གནང་པ་འདིའི་ཐོག་ནས་ད་རིན་པོ་ཆེ་ཐུགས་ཕམ་བྱུང་བྱས་ད་རེས་བརྡ་ཁྱབ་འདི་གནང་པ་ཅིག་འདི་འདྲས་མཚོན་གྱི་ཡོད་ན་མེད་ན། དེ་འདྲ་མ་རེད། ཡིན་ན་ཡང་གཞི་རྩའི་དགའ་ལྡན་ཕོ་བྲང་ཕྱིར་བསྡུ་ཞུས་པ་ད་ཚིག་དེ་ད་ཕན་ཆད་ཞུས་ན་འགྲིག་གི་མེད་འགྲོ། དེ་ང་རུ་ཕྱིན་པ་ཡིན་ན་སེམས་ནང་དེ་བློ་ཕམ་ཡོད། ཡང་དེར་བ་ཀླད་པ་རྙིང་པ་རུ་གྱུར་པ་བྱས་དུས་གང་ལ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ཞེ་དྲག་རླབས་ཆེན་རེད། དངོས་གནས་དྲང་གནས་ཧ་ལས་པའི། ཕྱོགས་གཉིས་ནས་བོད་མི་ཡིན་པའི་ཆ་ནས་རེད། ད་ང་ཚོ་བོད་པ་ཡིན་པའི་ཆ་ནས་ཨའོ་ང་ཚོ་ཏོག་ཙམ་ཅིག་བཤད་ན་བསོད་ནམས་ཉམས་པ་མེད་འགྲོ། དེ་ངའི་སེམས་ནང་བསམ་གྱི་འདུག་ལ། གཉིས་ནས་བོད་མི་རིགས་ཀྱི་གོང་བུ་ནུས་པ་དེ་ག་རེ་བརྟེན་ནས་ཡོང་གི་ཡོད་རེད། དྲང་པོ་བཤད་པ་ཡིན་ན། རྒྱུ་མཚན་གཅིག་རང་རེད་བ། ད་ལྟའི་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་འདི་ལ་བརྟེན་ནས་རེད་བ། མི་གཞི་རྩའི་མི་སྐུ་མདུན་ནས་བཀའ་སློབ་གསལ་པོ་འདུག་བ། སྐུ་མདུན་ནས་ད་ལྟ་ཡིན་པ་ཡིན་ན་བཀའ་ཤག་ལ་ཕྱག་རོགས་གནང་གི་ཡོད་རེད། ལམ་སྟོན་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བོད་མི་གི་ཨ་ནི་ཅིག་བདེ་སྡུག་ཐོག་དུས་ནམ་ཡང་དོ་གནང་གི་མ་རེད། ད་ཡིན་ན་ཡང་ཅིག་རྟགས་དང་རྟེན་འབྲེལ་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་ང་རུ་ཕྱིན་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་འཛིན་སྐྱོང་དང་དེ་ཚོ་ཐོག་ད་མ་དེ་གནང་དེ་ད་དཔེ་འུ་ཤི་ཚང་པ་རང་རེད། ཡིན་ན་ཡང་དགའ་ལྡན་ཕོ་བྲང་གི་ད་དཔེར་ན་ཅིག་གཞུང་དེ་ཨ་ནི་ཅིག་ཕྱིར་བསྡུ་མ་བྱུང་ན་བསམ་ངེས་གྲས་རེད། ད་དྲང་པོ་ཞུས་པ་ཡིན་ན། ཡིན་ན་ཡང་དེ་དང་ཆབས་ཅིག་རྒྱུ་མཚན་ཡང་དེ་འདྲ་ཏན་ཏན་མ་རེད། དེ་འདྲ་ཏན་ཏན་མ་རེད། ད་དེ་ང་སྒེར་གྱི་དཔེར་ན་བསམ་ཚུལ་ཞིག་རེད་པ། ཡིན་ན་ཡང་ངས་ད་གིན་ཞུས་པ་ཡིན། ཡང་ང་རང་ངོས་ནས་སྔོན་མ་ཡིན་པའི་དེ་བ་ང་ག་རེ་བསམ་གྱི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ལྟ་བུ་དབུ་ཁྲིད་ཞུས་པ་ཡིན་ན་ཏན་ཏན་ཅིག་ཏོག་ཙམ་ཅིག་ཞབས་ཞུ་ཐུབ་ཀྱི་རེད་བསམ་པའི་དེ་ཡོད། མ་གཏོགས་སོ་སོ་རང་གི་ཞེ་པོ་ཅིག་སྒེར་གྱི་འཇོན་གྱི་རེད་བསམ་པའི་དེ་འདྲ་མེད། ཨ་ནི་རྟགས་དང་རྟེན་འབྲེལ་ཟེར་དེ་གནད་འགག་རེད་བ། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འོག་བསྡད་པའི་རིང་ལ་དེ་ཐུགས་ཕན་གསོ་བ་བྱུང་སོང་། ད་དགའ་ལྡན་ཕོ་བྲང་གི་དེ་སྒྲིག་འཛུགས་མིན་པ་ཅིག་གི་འོག་ལ་སོ་སོ་ད་ལས་དང་སྨོན་ལམ་གང་ཅིའི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་དེ་ཅིག་ཕན་ཐོགས་རུ་བྱུང་གི་ཡོད་མེད་དེ་ད་ང་རང་སྒེར་གྱི་བསམ་ཚུལ་རེད་བ། མ་གཏོགས་གཞི་རྩའི་ད་ལྟའི་བར་སྐབས་འགྱུར་བ་དེ་ཚོ་ལ་ཞེ་དྲག་གི་རྒྱབ་སྐྱོར་ཡོད། དེ་ཡག་པོ་ཡོང་བ་ཆེད་དུ་ལ་ཅིག་ཐ་ན་གཞན་དག་མ་བྱུང་ན་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་མ་གཏོགས་དེ་འདྲའི་སྟེང་ནས་ཡང་ལས་ཀ་ཤག་ཤག་པོ་དེ་འདྲ་རྩ་ནས་མེད། རིན་པོ་ཆེ། ད་ལྟ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་རིན་པོ་ཆེ་མུ་མཐུད་བྱས་དམིགས་བསལ་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ངོ་བོའི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་ད་ལས་དོན་འགན་རྐང་བཞེས་གནང་མཁན་དེ་མུ་མཐུད་ནས་ཕྱག་ལས་དེ་གནང་གི་ཡིན། ད་ལྟ་ད་ག་ད་གནས་སྐབས་རིང་ག་རིན་པོ་ཆེ་གནང་ཡ་ཁས་ལེན་གནང་བ་འདུག་ཟེར། ད་འཛིན་སྐྱོང་གི་དབུ་ཁྲིད་བཀའ་བློན་ཁྲི་པ་གསར་པ་ཕེབས་པ་ནས་བཟུང་སྟེ། ཅིག་རྒྱ་ནག་གི་དེའི་ཐོག་ལ་ཡ། གང་ལྟར་ལྟ་ཚུལ་ཡག་པོ་མེད་པ་དེ་ད་ཅིག་ཕྱི་ཕྱོགས་ལ་ཡ་ད་ནམ་རྒྱུན་བཤད་བསྡད་ཡ་དེ་གས་དེ་རྒྱ་ནག་གི་ཐོག་བཤད་པ་རེད། ལྷག་པར་དུ་འདས་པའི་ཟླ་བ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་བཀའ་བློན་ཁྲི་པ་ག་ད་མཛད་ཁུར་དམ་བཅའ་དེ་ཕྱི་ཟླ་8་པའི་ནང་ལ་བཞེས་པ་རེད། ད་དེའི་རྗེས་ལ་ཡ་ཕྱི་ཟླ་9་པ་10་པ་དེ་ཚོའི་ནང་ལོགས་ལ་ཡ་ད་བོད་ནང་ཛ་དྲག་གི་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ད་རྒྱ་ནག་གི་ད་ལྟ་ཤིང་ཅང་ནང་བརྩིས་བཞག་སི་ཁྲོན་ཁུལ་ལ་ཡ་ད་ཞེ་པོ་ཅིག་གི་གནས་ཚུལ་ཛ་དྲག་ཆེན་པོ་འདི་འདྲ་བྱུང་བ་རེད། རིན་པོ་ཆེ་དུས་ཚོད་འདི་འདྲ་ཞིག་སྒང་ལ་ཡ་རྒྱ་ནག་གཞུང་གི་ངོས་ནས་བོད་རྒྱ་འབྲེལ་མོལ་འདི་འགོ་བཙུགས་ཡ་ད་ལྟ་རིན་པོ་ཆེ་བརྡ་ཁྱབ་ནང་ལ་འདུག་གང་ལྟར་ཐབས་ལམ་གཅིག་པོ་དེ་སྐད་ཆ་བཤད་ནས་ཡོང་གི་རེད་གསུངས་བཞག་རིན་པོ་ཆེ་ད་2008་ཀྱི་ཛ་དྲག་དུས་ཚོད་འདི་སྒང་ལ་ཡ་རིན་པོ་ཆེ་རྣམ་པ་ཚོ་ལོ་འདི་ནང་ལ་ཐེངས་མ་གསུམ་མཇལ་གནང་བ་རེད། རྒྱ་ནག་གི་གང་ལྟར་འབྲེལ་ཡོད་དཔོན་རིགས་ཚོ་དང་། ད་ད་ལོ་ཕྱི་ཟླ་11་ག་ད་ལོ་2011་གི་ནང་ལོགས་ལ་ཡ་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་ཡོད་དུས་ཙམ་པ་རིན་པོ་ཆེ་ཅིག་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདིའི་ཐོག་ལ་ཡ་ལྷག་པར་དུ་ད་ལྟའི་ཛ་དྲག་གི་གནས་ཚུལ་དེ་ཚོ་ཅིག་དཀའ་ངལ་སེལ་ཡ་ཐོག་ལ་ཡ་འབྲེལ་མོལ་ཅིག་ཡོང་ཡ་གི་རེ་བ་ག་ཚོད་ཅིག་གནང་གི་ཡོད་ན། ད་ལྟ་ག་འདྲས་ཅིག་རིན་པོ་ཆེ་རྣམ་པ་ཚོ་ཕར་ཚུར་འབྲེལ་བ་གནང་པ་སྒང་ལ་ཡ་ཁོང་ཚོས་ཡ་ལན་ག་འདྲས་ཅིག་ཡོད་ན། དང་པོ་དེ་འབྲེལ་བ་ཆད་ཡོད་མ་རེད། འབྲེལ་བ་དེ་བརྟན་པོ་གནས་བསྡད་ཡོད་རེད། བདུན་ཕྲག་སྔོན་མའི་ནང་དུ་བ་ལས་འབྲེལ་བ་བྱུང་། ཡིན་ན་ཡང་ད་ལྟའི་གི་རྒྱ་ནག་གི་དབུ་ཁྲིད་ཚོ་གི་བོད་དོན་ཐོག་ལ་ཅིག་བསམ་བློ་ཡག་པོ་ཞིག་བཏང་གི་འདུག་བསམ་པའི་གི་ང་རེ་བ་རྩ་བ་རང་ནས་མེད། ངས་ད་ཡིན་ཞུས་པ་ཞུ་སོང་ཅིག་ཡིན་ན་ཡང་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གནས་སྟངས་ནང་བཞིན་རྩ་བ་ནས་གནས་ཐུབ་མ་རེད་བསམ་འདུག་དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་ངོས་ནས་འབྲེལ་བ་དེ་ཉར་ཡག་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལར་ནས་གང་འདི་ལ་རྒྱ་བོད་ཀྱི་འབྲེལ་བ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཐོག་མར་དབུ་འཛུགས་གནང་པའི་སྐབས་དེ་ལ། ཅིག་ལོ་རབས་ཁ་ཤས་ནང་ལོགས་ལ་གནད་དོན་དེ་ཐག་གཅོད་བྱེད་ཐུབ་རེད་དགོངས་པ་རྩ་བ་ནས་བྱུང་ཡོད་མ་རེད་ལ། གཉིས་ནས་ཨ་ནི་བཀའ་མོལ་གཅིག་པོ་ཐོག་ནས་ཨ་ནི་བོད་ཀྱི་དཀའ་ངལ་སེལ་ཐུབ་རེད་དགོངས་པ་དེ་རྩ་བ་ནས་མ་རེད། ད་ལོ་ཤེས་ལྡན་ག་ལ་རྒྱ་བོད་ཀྱི་འབྲེལ་བ་དེ་ཏོག་ཐོག་མར་དབུ་ཚུགས་པའི་སྐབས་དེ་ལ་གནད་འགག་ཆེ་ཤོས་དེ་ཨ་ནི་བོད་མི་ཚོ་གི་སེམས་ཤུགས་དང་སྙིང་སྟོབས་ཐོག་ལ་ཨ་ནི་འབྲེལ་བ་དེ་བྱེད་ཐུབ་པ་ཡིན་ན་རྒྱུ་མཚན་ག་རེ་ཆགས་ཀྱི་རེད། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ། བྱས་ཙང་ང་ཚོ་ག་དུས་ཡིན་པ་ཡིན་ན་རྒྱ་བོད་འབྲེལ་བ་དེ་ཐོག་ལ་བལྟས་པའི་སྐབས་དེ་ལ་སྐུ་ཚབ་ཚོ་མར་རྒྱ་ནག་ཅིག་ཕྱིན་བྱས་གོ་བསྡུར་བྱས་པ་གཅིག་པོ་ཐོག་ནས་ཨ་ནི་འབྲེལ་བ་དེ་ཕན་ཐོགས་འདུག་མི་འདུག་བལྟས་པ་ཡིན་ན། ད་ལམ་སང་ཕན་ཐོགས་མེད་པ་དེ་ངས་བལྟས་པ་ཡིན་ན་གང་ཡིན་མ་ཤེས་ཀྱི་མི་གཅིག་བཤད་ཐུབ་ངེས་བྱེད་པ་དེ་གཅིག་པོ་མ་རེད་པ། འབྲེལ་བ་དེ་བྱས་པའི་ཉི་མ་དེ་ནས་བྱས་བྱས་རྒྱལ་སྤྱིའི་ནང་ལོགས་གནས་ཚུལ་ག་རེ་རུ་ཆགས་སོང་། བོད་པའི་ཐོག་ལ་དོ་སྣང་དེ་ཆེར་ཕྱིན་པ་རེད་ཆུང་ཕྱིན་པ་རེད། ད་ག་ནང་བཞིན་གྱི་འབྲེལ་བ་དེ་བྱས་ཡོད་པའི་རྒྱུ་མཚན་བརྟེན་ནས་བོད་ནང་ལ་ལྷག་པར་དུ་དཔེར་ན་ཅིག་ཤེས་ཡོན་ཅན། བོད་ནང་ལ་ཆབ་སྲིད་ཐོག་དོ་སྣང་ཡོད་མཁན་མི་མང་པོ་ཅིག་གིས་ཧ་ལས་པའི་དེ་རྒྱབ་སྐྱོར་འདུག་ག་རྒྱུ་མཚན་དེ་འདྲའི་མང་པོ་ཐོག་ནས་དེ་འདྲ་ཡིན་པ་ཡིན་ཙང་འབྲེལ་བ་དེ་མུ་མཐུད་ནས་ཉར་ཡ་དེ་ད་ལྟའི་བཀའ་བློན་ཁྲི་པ་གསར་པའི་ཐོག་ནས་ཡང་དེ་ཐོག་ལ་དགོངས་ཚུལ་ཞེ་དྲག་ཤུགས་ཆེན་པོ་འདུག་ཨ་ནི་གཉིས་ནས་ངས་དེ་ཞུ་ན་བསམ་བྱུང་། ད་ལྟ་དཔེར་ན་ཅིག་ད་དམིགས་བསལ་སྐུ་ཚབ་བྱས་ཤིག་རྒྱ་བོད་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་བཀའ་ཤག་དང་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ཆགས་དང་ཆགས། རྒྱལ་བ་རིན་པོ་ཆེ་སྐུ་སྒེར་དོན་དག་མ་རེད་པ། ལ་ནས་2001ནས་བྱས་བྱས་ང་ཚོ་སྐུ་ཚབ་མར་ག་དུས་ཕྱིན་པ་ཡིན་ན་ཡང་གཙོ་བོ་སྐུ་ཚབ་ཚོ་གིས་རྒྱ་ནག་གཞུང་ཚོར་སྐད་ཆ་ག་རེ་བཤད་དགོས་རེད། གོ་བསྡུར་ག་རེ་བཤད་དགོས་རེད། དེ་ཚང་མ་དེ་བཀའ་ཤག་རང་ཐོག་ནས་གོ་བསྡུར་བྱས་བྱས་གནང་གི་ཡོད་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་དོན་དག་མིན་པ་ཡིན་ཙང་སྐུ་མདུན་ནས་ལམ་སྟོན་གནང་གི་ཡོད་རེད། བཀའ་སློབ་གནང་གི་ཡོད་རེད། ཡིན་ན་ཡང་དེ་ག་དུས་ཡིན་པ་ཡིན་ན་ཡང་ཐག་གཅོད་དེ་བཀའ་ཤག་ནས་བྱས་བསྡད་ཀྱི་ཡོད་རེད། ད་ལྟ་དེ་བས་ཀྱང་མ་འོངས་པ་ལ་ཡིན་པ་ང་ཚོའི་འབྲེལ་བ་ཅིག་འདུག་སེ་ཅིག་ཐུབ་ཐུབ་པ་དང་གནས་པ་ཡིན་ན། འབྲེལ་བ་བྱེད་པའི་སྐབས་དེ་ལ་དོན་དག་ག་རེ་ཐོག་གོ་བསྡུར་བྱེད་དགོས་རེད། དེ་རེད་དེ། ཨ་ནི་ད་ད་ལྟའི་ཆ་ལ་ད་དམངས་གཙོའི་གི་ཐོག་ནས་བོད་སྤྱི་པའི་གི་ཚབ་བྱེད་མཁན་དེ་ཨ་ནི་བཀའ་བློན་ཁྲི་པས་དབུ་ཁྲིད་པའི་གི་བཀའ་ཤག་ཆགས་བསྡད་ཡོད་རེད། དེ་རེད་དེ་ཡང་ད་ལྟ་དཔེར་ན་དེ་འབྲེལ་བ་ཆགས་ཀྱི་འདུག་དཔེར་ན་ཅིག་བཀའ་བློན་ཁྲི་པ་གསར་པ་དེ་ང་ཚོ་དཔེ་ཞེ་དྲག་ཉེ་པོ་ཐོག་ནས་ཨ་ནི་ཕྱག་ལས་ཞུ་དགོས་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ངའི་ངོས་ནས་ད་ལྟ་ཉེ་ཆར་རང་ཡང་ཐེངས་མ་གཉིས་འབྲེལ་བ་བྱས་པ་ཡིན། ངས་ད་ག་རང་རྒྱ་ནག་གཞུང་མར་ལབ་ཡིན། ལྷག་པར་དུ་ད་དེང་སང་བོད་ནང་ད་བར་སྐབས་དཔེར་ན་ཅིག་ད་ཀིརྟི་དགོན་པ་གཙོས་པའི་གི་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་འདི་འདྲ་ཡོང་པའི་སྐབས་དེ་ལ་ཁྱེད་རང་གསུངས་པ་ནང་བཞིན་ཅིག་ངས་2008ཀྱི་དེ་གནས་ཚུལ་ཁོ་རང་བཤད་པ་ཡིན། 2008ཀྱི་ལོ་ལ་ཡིན་པ་ཡིན་ན་ཡང་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ཕྱོགས་གཉིས་ཀའི་ཐོག་ནས་འགན་ཁུར་ཡོད་པའི་ཐོག་ནས་ཨ་ནི་ཐེངས་མ་མང་པོར་ཐུག་བྱས་ངས་བལྟས་པ་ཡིན་ན་དེ་གི་རྐྱེན་པས་ཀྱི་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་ད་ལྟའི་གནས་ཚུལ་ཛ་དྲག་པོ་འདི་འདྲའི་ཐོག་ལ་ཨ་ནི་འཕྲལ་དུ་ང་ཚོ་ཨ་ནི་དཔེ་དེ་ར་མི་དེ་མི་ཐུག་བྱས་དེ་བྱས་དེ་གནད་འགག་འདུག་ཟེར་བྱས་འབྲེལ་བ་བྱས་དེ་བྱས་བཞིན་པ་ཡིན་ན་ཡང་ད་དེ་ད་ལྟའི་གི་རྒྱ་ནག་གི་གནས་ཚུལ་དེ་ད་ལྟ་དུས་ཚོད་ཞེ་དྲག་ཡོད་མ་རེད། ཁོ་ཡང་རྒྱ་ནག་གི་ད་ལྟའི་ནང་གི་གནས་སྟངས་དང་འགྱུར་བ་དེ་ཚོ་དེ་ཡང་ཁོ་སྐད་ཆ་མང་པོ་ཞིག་བར། ཡིན་དུས་རིན་པོ་ཆེ་ཅིག་འབྱུང་འགྱུར་གྱི་དུས་ཡུན་ནང་ལོགས་ལ་ཡ་རིན་པོ་ཆེ་གི་ཐུགས་རེ་ལ་ཡ། གང་ལྟར་ད་ལྟ་གསུངས་པ་ནང་བཞིན་རིན་པོ་ཆེ་རྣམ་པ་ཚོ་ད་ང་ཚོ་འདི་ཝ་ཤིང་ཊོན་ཌི་སི་བསྡད་ཀྱི་ཡོད་རེད། རིན་པོ་ཆེ་རྣམ་པ་ཚོ་འདི་ནས་ད་ཕེབས་པའི་སྒང་ལ་ཡ་མང་པོས་དོ་སྣང་བྱེད་ཡ་དང་། ད་གང་ལྟར་ཅིག་གི་འདི་ནས་གནས་ཚུལ་ག་རེ་བྱུང་ཡིན་ན་བསམ་པའི་ཅིག་བསམ་ཚུལ་ལྷག་པར་དུ་ད་མཇལ་བ་ཙམ་གྱིས་ཁོ་འཛམ་བུ་གླིང་གི་ཐོག་ལ་ཡ་གང་ལྟར་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་རྣམ་པ་རྒྱ་ནག་ལ་ཕེབས་བྱས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་མཇལ་དགོས་ཟེར་ཏེ་ཁོ་རང་བཞིན་གྱི་གསར་འགྱུར་ཅིག་ཆགས་བསྡད་ཡོད་རེད། ད་ག་རང་གི་ཐོག་ནས་ཅིག་ཕྱི་ལོགས་ནས་དོ་སྣང་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། རིན་པོ་ཆེ་འདི་འདྲས་ཀྱི་དུས་ཚོད་ཅིག་རིན་པོ་ཆེའི་རེ་བ་ལ་ཡ་ད་ཅིག་ད་ལྟ་འདས་པའི་བདུན་ཕྲག་གཉིས་ཙམ་རིང་རིན་པོ་ཆེ་ཁོ་རང་ཚོ་འབྲེལ་བ་གནང་བ་ཡིན་གསུང་དུས་ཙམ་པ་ཅིག་ཁོང་ཚོའི་ངོས་ནས་ད་ལྟ་དུས་ཚོད་ཡག་པོ་མ་རེད་ཟེར་གྱི་ཡོད་ན། ད་ལྟ་མཇལ་བ་ཡིན་ན་དགོས་པ་ཡོད་མ་རེད་ཟེར་གྱི་ཡོད་ན་ག་རེ་ཡིན་ན། ད་ཁོང་ཚོ་གནས་ཚུལ་ཁག་ཅིག་ནི་དེ་རེད། ཆགས་ཞེན་གྱི་གནས་ཚུལ་དེ་རེད། ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ཅིག་གསུང་བཤད་དང་བཀའ་སློབ་གནང་བཞག་པའི་ཐོག་ནས་ད་ཁོང་ཚོ་ག་དུས་ཡིན་པ་ཡིན་ན་ཅིག་ཨ་ནི་ད་ག་ནང་བཞིན་དཔེར་ན་ཅིག་དྲི་བ་རུ་དེ་ཚོ་དེ་རེད། ཨ་ནི་ཁྱེད་རང་ཚོ་མ་གཞི་ནས་ཨ་ནི་བར་སྐབས་འགྱུར་བ་ཕྱིན་པ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད་པས། ཨ་ནི་བློ་བཟང་སེང་གེ་ད་ཁོ་ཚོ་མི་གསར་པ་ཟེར་གྱི་འདུག་བ། མི་གསར་པ་དེ་གི་ཚབ་རེད། ཨ་ནི་མི་གསར་པ་དེ་ཡིན་པ་ཡིན་ན་ད་ཆགས་ཞེན་དེ་རེད། བཙན་བྱོལ་བོད་གཞུང་ཟེར་ཡ་དེ་ཁྲིམས་འགལ་གྱི་སྒྲིག་འཛུགས་ཡིན་པ། དེ་ང་ཚོ་དུས་ནམ་ཡང་ངོས་ལེན་མེད་པ། ལར་ནས་ཨ་ནི་རྒྱ་བོད་འབྲེལ་བ་དེ་ཐོག་མར་ཆགས་པ་ནས་ད་ལྟ་བར་དུ་དེ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་དབུས་གཞུང་དང་སྐྱབས་མགོན་རིན་པོ་ཆེ་འོ་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཐོག་ནས་ཡིན་པ། དེ་འདྲའི་གནས་ཚུལ་ཡང་སླེབས་པ་རེད། ད་དེ་དག་སླེབས་མ་སྲིད་མ་རེད་པ། ག་ས་དེ་དེ་འདྲའི་ཐོག་ལ་ང་ཚོའི་ངོས་ནས་དངོས་ཡོད་གནས་ཚུལ་ཐོག་ནས་འགྲེལ་བཤད་དེ་ཚོ་གསལ་པོ་འདུག་བྱས་པ་ཡིན། ཁྱེད་རང་མཁྱེན་མཁྱེན་པ་རེད། དཔེར་ན་ཅིག་ད་78 79ནས་ད་འབྲེལ་བ་གསར་པ་དེ་ཆགས་པ་ནས་བཟུང་སྟེ་ཕྱོགས་གཉིས་ཀའི་ཐོག་ནས་གནས་ཚུལ་གཉིས་གསལ་པོ་ངོས་ལེན་བྱས་ཏེ་ཡོད། ད་དེ་ཡིག་ཐོག་ནས་དེ་ཚོ་ཕར་ཚུར་སྤྲད་པ་དེ་གལ་ཆེ་མ་རེད། རྒྱ་ནག་གཞུང་ངོས་ནས་ཡིན་པ་ཡིན་ན་ཏེང་ཞའོ་ཕིང་སྔོན་མ་ལན་ཁོ་རང་གསལ་པོ་ཞེ་དྲག་ཡོད་པ་ལ། དེའི་ནང་ལོགས་ལ་ཅིག་རང་བཙན་དང་ཁ་བྲལ་ལ་སོགས་པ་བཤད་མ་ཆོག་པ་དང་། དེ་དང་ཆབས་ཅིག་ལ་ག་དུས་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་གཞུང་ཟེར་ཡ་དེ་ཐོག་མ་རང་ནས་ངོས་ལེན་བྱེད་དགོས་མ་རེད། དེ་དངོས་ཡོད་གནས་ཚུལ་ཅིག་ངས་བལྟས་པ་ཡིན་ན་སྐབས་དེ་ནས་བཟུང་སྟེ་བོད་གཞུང་འགོ་ཁྲིད་རྣམ་པ་ཚོ་གིས་དངོས་ཡོད་གནས་ཚུལ་ངོས་ལེན་གནང་བཞག་བསམ་གི། དེ་འདྲ་ཡིན་ཙང་ཐོག་མ་རང་ནས་འབྲེལ་བ་དེ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་རྒྱ་ནག་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཚོ་བརྒྱུད་ནས་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། ད་ཡང་གཉིས་པ་དེ་གསལ་པོ་རེད། དོན་དག་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་རྩ་བ་ནས་མ་ཡིན་པ། ང་ཚོ་ངོས་ནས་ག་དུས་ཡིན་པ་ཡིན་ན་ཡང་སྐད་ཆ་བཤད་དགོས་ཡ་གི་དོན་དག་དཀའ་ངལ་སེལ་དགོས་ཡ་དེ་ཨ་ནི་རྒྱ་བོད་ཀྱི་དཀའ་ངལ། ལྷག་པར་དུ་ཨ་ནི་བོད་མི་ས་ཡ་དྲུག་གི་བདེ་བ་སྡུག་བསྔལ་ཡིན་པ་དེ། དེ་འདྲ་ཡིན་པ་ཡིན་ཙང་དབྱིན་ཇི་ནང་ཡིན་ན་ཕེ་རེམ་ཝརཀ་ཟེར་གྱི་འདུག་བ། ཕྱོགས་གཉིས་ཀ་ནས་བརྩི་བཀུར་བྱེད་དགོས་ཡ་དེ་ལ། ད་སྒྲོམ་གཞི་དེ། སྒྲོམ་གཞི་དེ། སྒྲོམ་གཞི་ད་ག་རང་རེད། སྒྲོམ་གཞི་དེ་ང་ཚོ་ངོས་ནས་ཨ་ནི་ད་ཐོག་མ་རང་ནས་གཏན་འབེབས་བྱས་ཚར་བ་ཡིན་ཙང་ཨ་ནི་བཀའ་མོལ་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་ནག་གཞུང་ཡིན་པ། དོན་དག་དེ་ཨ་ནི་རྒྱ་བོད་ཀྱི་གནད་དོན་ཡིན་པ། ལྷག་པར་དུ་ཨ་ནི་བོད་མི་ཡོངས་རྫོགས་ཀྱི་དེ་ཡིན་པ་དེ། སྒྲོམ་གཞི་དེ་ད་ཡིག་ཐོག་ནས་འདུག་ཕར་ཚུར་ཅིག་ཅིག་སྤྲད་ཡོད་མ་རེད། ཡིན་ན་ཡང་དེ་འདས་པའི་གི་ལོ་བཅུ་ཕྲག་མང་པོ་ཞིག་རིང་ག་ལ་ད་ ཕྱོགས་གཉིས་ཀ་ནས་གུས་ཞབས་བྱས་པ་མ་ཚད། རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་རྒྱལ་ཁབ་ཚང་མས་ཀྱི་ད་ངོས་འཛིན་བྱེད་ཡ། རྒྱལ་ཁབ་ཚང་མའི་ཐོག་ནས་རྒྱབ་སྐྱོར་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་ནག་གཞུང་། དཔེར་ན་ཁ་སང་དེ་ཉེ་བའི་ཆར་ཞུ་དགོས་པ་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བའི་སྐབས་ལ་ཡིན་པ་ཡིན་ན་ཡང་། སྲིད་འཛིན་ཨོ་བྷ་མ་ཡི་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་ལམ་ལུགས་ཐོག་ཏུ་ཕེབས་ཡོད་པ་དེ་ཚོ་ཞེ་དྲག་གི་དཔེ་དེ་ལ་བསྔགས་བརྗོད་དང་དཔེ་དེ་གུས་འདུད་ཞེ་དྲག་ཆེན་པོ་ཞུས་སོང་། ཡིན་ན་དེ་དང་ཆབས་ཅིག་ལ་གང་ལྟར་བོད་མི་ཡོངས་རྫོགས་ཀྱི་ཚབ་བྱས་བྱས་ཐག་གཅོད་བྱེད་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་རང་གཅིག་པོ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཨ་རིའི་གཞུང་ལྟ་བུ་བྱས་པ་ཡིན་ན་ཡང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་དེ་ག་རེ་ཐོག་བྱེད་ཀྱི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གཞུང་ཨ་ནི་འབྲེལ་བ་བྱས་བྱས་ཨ་ནི་བོད་དཀའ་ངལ་སེལ་ཡ་དེ་བྱས་བྱས་དེ་གསལ་པོ་ཅིག་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་དེ་དེ་ཚང་མའི་ཐོག་ནས་ད་གང་ལྟར་དེ་གཏན་འབེབས་ཐོག་ནས་གུས་ཞབས་བྱེད་ཡ་དང་བརྩི་བཀུར་བྱེད་ཡ་ཆགས་ཡོད་པ་ཡིན་ཙང་། འོ་དེ་འདྲའི་ཐོག་ནས་ཡང་གནས་ཚུལ་ཁ་ཤས་ཐོག་ལ་ཡང་ང་ཚོ་གསལ་བཤད་བྱེད་དགོས་པ་དེ་འདྲ་བྱུང་། ད་དེ་རིགས་དེ་ད་ཁོ་ཅིག་བར་སྐབས་འགྱུར་བ་རྐྱེན་པས་ཁོ་ཚོ་ངོས་ནས་དྲི་བ་དེ་ཡང་བཏང་མ་ཆོག་པ་དང་མ་སྲིད་པ་མ་རེད་པ། རིན་པོ་ཆེ་དེ་འདྲའི་གི་དུས་ཚོད་སྐབས་ལ་ཡ་ད་ཛ་དྲག་གི་དུས་ཚོད་དེ་འདྲའི་སྐབས་ལ་དེ་རིན་པོ་ཆེ་ཕྱག་ལས་འགན་ཡོད་པའི་ཐོག་ནས་ཏན་ཏན་བོད་ནང་ལ་ཡ་གནས་ཚུལ་དེ་འདྲ་ད་ལྟ་གསུངས་པ་ནང་བཞིན་ཀིརྟི་དགོན་པའི་ཁུལ་ལ་ཡ་ད་དགེ་འདུན་པ་མང་པོ་ཞེ་པོ་ཅིག་གིས་སོ་སོའི་སྐུ་ལུས་ལ་ཡ་མེ་སྤར་བྱས་གང་ལྟར་རྒྱ་ནག་གཞུང་ངོ་རྒོལ་བྱས་ཡ་ད་ད་ནང་བཞིན་ཁམས་ནང་ལ་གནས་ཚུལ་དེ་འདྲ་བྱུང་བ་རེད། གང་ལྟར་བོད་ནང་གི་གནས་ཚུལ་གྱི་རྐྱེན་པས་ད་ཅིག་གི་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། རིན་པོ་ཆེ་གང་ལྟར་ཅིག་སྤྱི་ཁོག་ཏུ་དགོངས་པ་བཞེས་པ་སྒང་ལ་ཡ་ད་ག་རེ་བྱེད་ཡ་དགའ་ཡོད་ན་ངའི་ལས་འགན་འདི་འདི་ཡིན་དགོངས་ཡ། ཅིག་འདི་འདྲས་ཀྱི་ཐོག་ནས་ཅིག་ཕ་གིའི་ཐུགས་ཁར་དང་མ་སོང་ཐུག་མ་ཐུབ་སྒང་ལ་ཡ་རིན་པོ་ཆེ་ཐུགས་ལ་ཡ་ད་གང་འདྲ་དགོངས་ཡ་ད་ཐུགས་སུན་སྣང་སྐྱེ་ཡ། ཡང་མིན་ན་ནི་སྐབས་རེ་ཅིག་དགོངས་ཚོམ་ཡོང་ཡ་དེ་འདྲ་ཡོང་གི་ཡིན་ན་མིན་ན། ད་ཁོ་རང་རེད། ད་ལྟ་དེ་ང་ཚོ་ICT་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཀྱི་ལས་བྱེད་པ་དེ་ཚོ་ད་ཁ་སང་ངས་དེ་གསལ་བསྒྲགས་རུ་བྱས་པ་ཁོ་ཚོ་ལས་ཅི་ཡང་ཞིག་བཤད་དགོས་པ་དེ་སྐབས་སུ་ངས་ལབ་ཡ་བྱུང་ལ། འདས་པའི་གི་བདུན་ཕྲག་ཁ་ཤས་ནང་ལ་དངོས་གནས་ངའི་སེམས་ནང་ལ་སྔར་ལས་ལྷག་པ་ཅིག་གི་རྒྱ་ནག་གཞུང་ལ་ཅིག་མ་དགའ་བ་དང་དཔེར་ན་ཅིག་ད་ཅིག་དངོས་གནས་འཁོན་འཛིན་ཆེན་པོ་ཞིག་ཆགས་འགྲོ་འདུག་ད་ལྟའི་བོད་ནང་གནས་ཚུལ་རྐྱེན་པས། ཨ་ནི་ང་ཚོ་ད་ལྟ་ཕྱི་ཟླ་10་པའི་ནང་ལོགས་རྡ་རམ་ས་ལ་ད་ལྟ་དེ་རྒྱ་བོད་ཨ་ནི་ད་ལྟ་དེ་འབྲེལ་མཐུད་ཀྱི་ཚོགས་ཆུང་ཞུ་བ་དུས་ཁྱེད་རང་ཕེབས་ཞུ་འདུག་བ། དེ་ཚོགས་འདུ་སྐབས་དེ་ལས་ཨ་ནི་ད་བོད་ཀྱི་གནས་ཚུལ་ཛ་དྲག་དང་ཅིག་དུས་ཚོད་གཅིག་པ་རུ་འཁེལ་སོང་བ་ལ། ཨ་ནི་དེ་སྐབས་དེ་ལ་ཨ་ནི་ཡང་བཀའ་ཤག་ནས་ང་ཚོ་ང་བཀའ་འདྲི་གནང་སོང་ཚོགས་འདུ་རང་ཐོག་ལ། ཨ་ནི་དེའི་སྐབས་དུ་ཚོགས་གཙོ་གཉིས་ཡར་ཕེབས་བྱས་ང་ཚོ་ཚོགས་བཞིན་པའི་ཁ་ཐུག་ལ་ཡང་བཀའ་བློན་རྣམ་པ་ཚོ་ཟུར་ཚོགས་རུ་ཞིག་གནང་བྱས་མང་པོ་ཞིག་གནང་གི་བཞུགས་སོང་། ད་ཕའི་གནས་ཚུལ་ཛ་དྲག་ཆགས་པ་རེད་བ། ཨ་ནི་དེ་དུས་བཀའ་ཤག་ཐོག་ནས་ང་བཀའ་འདྲི་ཞུས་བྱས་ད་ཕྱོགས་གཅིག་ནས་ང་ཚོ་རྒྱ་བོད་འབྲེལ་བ་དེ་མ་ཆད་པ་ཞིག་གནས་དགོས་རེད། དེ་འགན་དེ་ཁྱེད་རང་འཁྱེར་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་རིང་བོད་ནང་གནས་ཚུལ་འདི་འདྲའི་རྐྱེན་པས་ཡང་ང་ཚོ་བྱེད་ཕྱོགས་དང་རྣམ་འགྱུར་ཐོག་ནས་ཨ་ནི་ཅིག་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་པ་དེ་འདྲ་དང་། ག་རེ་ཟེར་ན་དེ་རྒྱ་བོད་འབྲེལ་བ་ལ་ཡང་ཅིག་གནོད་སྐྱེལ་མ་ཡིན་པའི་ཐོག་ལ་དུས་སུ་ང་བཀའ་འདྲི་གནང་སོང་། ངས་སྐབས་དེ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་གནང་བྱས་བཀའ་མོལ་གནང་དགོས་ཁོ་རང་དེ་རེད་པ། བོད་མི་མང་གི་བདེ་བ་སྡུག་བསྔལ་སེལ་ཡ་དང་བོད་ནང་ལོགས་ལ་གནས་ཚུལ་ཛ་དྲག་ཡོད་པ་ཡིན་ཙང་། བོད་ནང་ལ་རྒྱ་ནག་གིས་མི་སེར་ཁྲག་སྦྱོར་ལས་ཀ་བྱས་བོད་ནང་ལ་མི་དེ་ཚོ་སོ་སོ་སྲོག་གི་ཨ་ནི་ཅིག་འགྲོ་སོང་བཏང་པའི་སྐབས་དེ་ལ་དེའི་ཐོག་ལ་ཨ་ནི་ང་ཚོའི་དཔེ་ལྟར་ཅིག་འཛིན་སེམས་དང་འོ་ད་དུང་གཟབ་གཟབ་བྱས་བྱས་ལས་འགུལ་དེ་ཚོ་བྱས་པ་ཡིན་ན་རྒྱ་ནག་གཞུང་ཕོག་ཡོང་བསམ་པ་དེ་རྩ་བ་རང་ནས་དགོངས་པ་བཞེས་ཡོད་མ་རེད་ད། ང་རུ་བྱས་ན་ཡང་དམིགས་བསལ་སྐུ་ཚབ་ཀྱི་འགན་འཁྱེར་བྱས་རྒྱ་ནག་གཞུང་དུ་སྐད་ཆ་བཤད་མཁན་བཞག་བཞག་ཡོད་རེད། ངས་དེ་གཟབ་གཟབ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐད་ཆ་བཤད་མཁན་བཏང་བ་མ་གཏོགས་ད་རྒྱབ་འགྲོ་རྒྱག་ག་བཏང་བ་མ་རེད། ཡིན་ན་ཡང་ངས་དེ་འགན་འཁྱེར་ཚར་བའི་མཇུག་གུ་ལ་ང་རྒྱ་ནག་གཞུང་ཚབ་ཕྱི་ལོགས་ལ་སྐད་རྒྱབ་ག་ཐེངས་མ་གསུམ་བཞི་ཞིག་ང་རང་རང་འགྲོ་མྱོང་། དེ་ག་རེ་ཟེར་ན་ག་དུས་ཡིན་པ་ཡིན་ན་བོད་ནང་ལ་དམིགས་བསལ་གྱི་དཔེ་ཛ་དྲག་གི་ལས་འགུལ་བྱས་པ་དང་། བོད་མི་ཚོ་ལ་དཔེ་ཚད་ལས་བརྒལ་བའི་དེ་བྱས་པའི་སྐབས་དེ་ལ། རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་མཁན་ཡིན་པ་ཡིན་ན་བཤད་དགོས་དོན་དག་དེ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་། དེ་ད་ལྟ་བར་སྐབས་གནས་ཚུལ་ཐོག་ལ་བསམ་གྱི་འདུག་ངས་ད་ལྟ་དེ་ཕན་ཆད་དེ་ག་ས་དེ་དེ་ནང་ལ་ཕྱིན་མཐའ་མ་དེ་བྲིས་འདུག་ག་ལོ། ད་ལྟའི་རྒྱ་ནག་གཞུང་གི་བྱེད་སྟངས་དང་ལྷག་པར་བོད་ནང་གནས་ཚུལ་ཛ་དྲག་ད་དེ་ག་ལ་ཁ་ཤས་ནས་སྐད་བཤད་དགོས་རེད། ཁ་ཤས་ནས་སྐད་བཤད་ག་འགྲོ་དགོས་རེད་བསམ་པ་ཏན་ཏན་ཡོང་གི་འདུག་ད་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ག་དུས་ནས་རླབས་ཆེན་ཞིག་རེད། སྐུ་མདུན་ཡིན་པ་ཡིན་ན་ད་ལྟ་གསུང་གི་འདུག་བ་ལ། ད་ལྟའི་གི་རྒྱ་ནག་དབུ་ཁྲིད་ཚོ་གི་ཅིག་བྱེད་སྟངས་དང་བཅའ་སྟངས་བལྟས་པ་ཡིན་ན་རེ་བ་མེད་ད། ད་ཡིན་ན་ཡང་རྩ་བའི་གི་རྒྱ་མི་རིགས་ཟེར་ན་མ་རྒྱ་ནག་ཅིག་དེ་རེ་བ་མེད་ག་ས་རེ་བ་དེ་རྫོགས་མེད་གསུངས་དེ་ག་དེ་འདྲའི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་འབྲེལ་བ་དེ་མུ་མཐུད་ནས་ཉར་ཏེ་གནད་འགག་འདུག་ལ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ལྷག་པར་དུ་ང་ཚོ་འབྲེལ་བ་དེ་མུ་མཐུད་ནས་ང་རང་ཚོ་ངོས་ནས་མ་ཉར་བ་བཟོ་རུ་བྱུང་བ་ཡིན་ན། རྒྱལ་སྤྱིའི་ནང་ནས་ཡིན་པའི་ང་ཚོ་བོད་དོན་གྱི་རྒྱབ་སྐྱོར་ཐོག་ལ་རྒྱ་ནག་མཉམ་དུ་སྐད་བཤད་ཐུབ་མ་ཐུབ་དེ་ལོགས་ཀ་རེད་ད་ལོ། ང་ཚོ་ངོས་ནས་ད་གནས་སྐབས་ཤིག་ནང་སྐད་ཆ་བཤད་ཀྱི་མེད་ཟེར་རུ་ཆགས་པ་ཡིན་ན། དེ་གི་རྐྱེན་པས་ཀྱི་ཡང་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ཅིག་རྒྱབ་སྐྱོར་ཐོག་ལ་ངས་བལྟས་ན་མ་ཕན་པ་ཆགས་ས་རེད་བསམ་གྱི་འདུག་རིན་པོ་ཆེ། བར་སྐབས་བཀའ་བློན་ཁྲི་པ་ཝ་ཤིང་ཊོན་ལ་ཡ་ད་གཞུང་འབྲེལ་དུ་ཕེབས་རེད། གྲོས་ཚོགས་ཀྱི་འཐུས་མི་དང་ད་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ད་འབྲེལ་ཡོད་མི་སྣ་དེ་ཚོ་བཅར་གནང་ཤག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ལ་འགྱུར་བ་ཕྱིན་པ་འདིས་ཅིག་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་རེད། ད་ནང་བཞིན་ཅིག་གཞུང་ནང་ལོགས་ནས་ཡང་ད་ཅིག་བོད་དོན་ཐོག་ལ་ཡང་ལྟ་ཚུལ་མ་འདྲ་ཅིག་ཡོད་པ་དང་ཅིག་རྒྱབ་སྐྱོར་གྱི་རྣམ་པ་ཡང་མིན་ན་ཆེ་རུ་ཕྱིན་པ་ཡང་མིན་ན་ཆུང་རུ་ཕྱིན་པ་དེ་འདྲས་གལ་སྲིད་ཡོད་ན་མེད་ན་ཅིག་ག་འདྲས་ཅིག་བྱུང་ཡོད་ན། དཔེར་ན་ཅིག་རིན་པོ་ཆེ་ད་རྟག་ཏུ་ཁོང་ཚོ་མཉམ་པོ་འབྲེལ་བ་གནང་བཞུགས་ཡོད་རེད། དངོས་གནས་རང་ཅིག་སེམས་ཁྲལ་མ་དགོས་པ་ཞིག་ཡོད་ན་ག་འདྲས་ཡིན་ན། ང་ཉེ་ཆར་རང་ངས་ད་ལྟ་དེ་ད་གསལ་བསྒྲགས་ཟེར་བ་བལ་དེ་བྱས་ཚར་བའི་མཇུག་ལ་མི་གནད་ཡོད་རུ་དེ་འདྲ་གཉིས་ཀྱིས་ང་འབྲེལ་བ་བྱས་བྱུང་། ཁོ་ཚོ་གཙོ་བོ་རུ་དེ་ཁྱེད་རང་ལས་ཀ་དུ་བཞག་བཞག་པ་ཡིན་ན་གནད་འགག་ཆེ་ཤོས་དེ་ད་ཨ་རི་གཞུང་དང་གྲོས་ཚོགས་ཀྱིས་ང་ཚོ་ཐོག་ལ་ད་རྒྱབ་སྐྱོར་དེ་ཐོག་ལ་ག་རེ་ཆགས་ཀྱི་རེད། ད་གཞན་དག་ག་གེ་མ་ད་ཁྱེད་རང་དེ་དུས་ཡུན་རིང་པོ་ཞིག་བསྡད་པ་ཡིན་ཙང་ཅིག་དེ་ཁྲ་ལ་ཕྲན་བུ་ཏོག་ཙམ་ཕན་ཐོགས་བྱུང་ཡོད་རེད་ཟེར་བྱས། དེ་ངས་གནད་འགག་རུ་ཞིག་མཐོང་བྱུང་། དེ་ངས་སྐབས་དེ་ག་རེ་ཞུས་པ་ཡིན་ཟེར་ན། བདེན་པ་རང་རེད། ད་འདི་ག་ས་ཅིག་སོ་སོ་བྱས་རྗེས་བཏང་ཙང་བཤད་པ་སོགས་ཅིག་མ་རེད། གཙོ་བོ་ད་མི་མང་པོ་མཉམ་རུབ་བྱས་པ་རེད། ད་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལམ་སྟོན། ད་ག་ནང་བཞིན་ང་ཚོ་ཅིག་ད་བཀའ་ཤག་རིམ་པ་རེད། ལྷག་པར་དུ་ང་ཚོ་གྲོགས་པོ་དེ་ཚོ་ཐུགས་རྗེ་བཀའ་དྲིན་དེ་ནས་བྱུང་བ་རེད། ཡིན་ན་ཡང་སོ་སོའི་ངོས་ནས་ད་དེ་འགན་ད་ཆེ་ཤོས་རུ་འཁྱེར་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་དེར་བ་ལ་ཨ་རི་གི་བོད་པའི་ཐོག་ལངས་ཕྱོགས་དེ་ཁྲིམས་མཐུན་རང་ད་ག་ས་ཁོ་ག་ས་ཅིག་དེ་མ་ཡིན་པ་ཞིག་དཔེར་ན་Tibetan Policy Act ལ་སོགས་པ་དེ་འདྲའི་ཐོག་ནས་དང་པོ་དེ་ལ་ཨ་རིའི་གཞུང་གི་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ཅིག་མ་འོངས་པ་ལོ་རུ་ཅིག་ཁ་ཤས་རིང་ག་ལ་ད་དཔེ་བརྟན་པོ་རང་གནས་ཡ་དེ་ང་ཞེ་དྲག་ཡིད་ཆེས་ཡོད། དེ་ཡང་ང་གཅིག་པོ་བྱས་རྗེས་བཏང་སྟངས་གལ་མེད། ཡིན་ན་ཡང་དེ་འབྲེལ་བ་དེ་བརྟན་པོ་ཞིག་ཆགས་བསྡད་ཡོད་རེད། ཉེ་ཆར་བཀའ་བློན་ཁྲི་པ་ཕེབས་པ་དེ་ཞེ་དྲག་གི་གྲུབ་འབྲས་ཆེན་པོ་བྱུང་སོང་། བཀའ་བློན་ཁྲི་པ་ཁོ་རང་གི་དཔེར་ན་ཅིག་ད་ཕྱག་ལས་གནང་སྟངས་རེད། འབྲེལ་བ་གནང་སྟངས་ཐོག་ལ་ཡིན་པས་ན་མང་པོ་ཅིག་བསྔགས་བརྗོད་ཞེ་དྲག་ཞུ་གི་འདུག་ཨ་ནི་གྲོས་ཚོགས་ཐོག་ནས་ཅིག་འབྲེལ་བ་ཞུ་སྟངས་ཞུ་ས་ཞུ་ཕྱོགས་ཐོག་ལ་རེད། དེ་ཚོ་ཐོག་ལ་ད་འགྱུར་བ་ག་གེ་མི་འདུག་ད་མི་རྒྱལ་བ་རིན་པོ་ཆེ་གུས་ཞབས་བྱས་པ་ནང་བཞིན་ཅིག་སུ་གང་ཡོང་གི་མ་རེད། སུ་གང་ཡོང་གི་མ་རེད། དེ་སུ་གང་གི་དེ་འདྲ་ཡོང་གི་རེད་བསམ་པའི་གི་རེ་བ་ཡང་ག་གེ་ཡོད་མ་རེད། ཡིན་ན་ཡང་གྲོས་ཚོགས་ཐོག་ནས་ཞེ་དྲག་གི་ཅིག་གྲོས་ཚོགས་གོང་མ་འོག་མ་གཉིས་ཀའི་ཐོག་ནས་ཚང་མའི་ཐོག་ནས་ཞེ་དྲག་གི་སྣེ་ལེན་ཞུ་བ་དང་རྒྱབ་སྐྱོར་དེ་ཚོ། ད་ཨ་རིའི་གཞུང་གི་གནས་ཚུལ་དེ་ཁོ་ཡང་མ་འདྲ་ཅིག་རེད་བ་ལོ། ད་དེ་ཨ་རིའི་གཞུང་གཅིག་པོ་མ་རེད། འཛམ་གླིང་ནང་གཞུང་མང་པོ་ཞེ་པོ་ཅིག་གིས་བཙན་བྱོལ་བོད་གཞུང་དེ་ངོས་ལེན་ཡོད་མ་རེད་བ་ལོ། དེ་ང་ཚོ་ཅིག་ཡོད་རེད་མདོག་མདོག་བཤད་པ་ཡིན་ན་ཆོ་ག་ཡོད་མ་རེད། བཙན་བྱོལ་བོད་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་གཞུང་ངོས་ལེན་ཡོང་བ་གི་ཐོག་ལ་དགོས་པ་རྒྱུ་མཚན་མང་པོ་ཞིག་ཐོག་ནས་འབད་བརྩོན་ཡང་རྩ་ནས་མ་གནང་བ་རེད། ད་མ་དེ་ཡང་བྱེད་མཁན་མ་རབས་གཅིག་པོ་མ་རེད། དཔེར་ན་ལོ་20 30་སྔོན་དུ་བ་ལ་ཁྱེད་མཁྱེན་གྱི་རེད་བ་ལ། འཛམ་གླིང་ཤར་ནུབ་ཀྱི་རྩོད་པ་དེ་ཆེན་པོ་ཡོད་པའི་སྐབས་དུ་བ་ཡིན་པ་ཡིན་ན། རྒྱལ་ཁབ་ཁག་ཅིག་གིས་དེ་དུས་བཙན་བྱོལ་བོད་གཞུང་ངོས་ལེན་བྱེད་ཡ་འདོད་པ་ཡོད་རེད། དེའི་སྐབས་དེ་ལ་ཨ་ནི་དངོས་གནས་བཤད་པ་ཡིན་ན་འབད་བརྩོན་ཆེད་མངགས་ཀྱིས་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་མ་གནང་བ་དེ་ངས་རླབས་ཆེན་ཞེ་དྲག་གནང་ཤག་གསུངས་འདུག་ཐའེ་ཝན་ནས་བཟུང་ནས་སྲིད་དང་གསལ་པོ་ཧ་གོ་གི་རེད་པ། དང་པོ་དེ་བ་རྒྱལ་ཁབ་མང་པོ་ཞེ་དྲག་འབྲེལ་བ་བྱས། ཨ་ནི་གང་ཚ་ནས་གཅིག་གིས་ཕུད་གཉིས་ཀྱིས་ཕུད་བྱས་ག་འདྲས་བྱུང་སོང་། དེ་ལས་སྡུག་པ་ཞིག་ང་ཚོ་ཏན་ཏན་ཡོང་གི་རེད་པ་ལོ། ཐའེ་ཝན་ཕ་གིའི་ས་ཆ་རུ་ཅིག་ཡོད་རེད། དཔལ་འབྱོར་ཡག་པོ་ཡོད་རེད། བྱས་ཙང་དེ་ཐོག་མ་རང་ནས་འབད་བརྩོན་གནང་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཨ་རི་དཔེར་ན་ཅིག་ད་འཛིན་སྐྱོང་ཞུ་དགོས་པ། འཛིན་སྐྱོང་ཐོག་ནས་ད་ལྟའི་བཀའ་བློན་ཁྲི་པ་གཅིག་པོ་མ་རེད། དཔེར་ན་ཅིག་བཀའ་ཤག་ལ་ཡང་ཐད་ཀར་འབྲེལ་བ་ཞུ་ཞུ་ཐོག་དེ་ལ་གནས་ཚུལ་ཅིག་གྲོས་ཚོགས་དང་གཅིག་པོ་མ་རེད། ད་དེ་འདྲའི་ཐོག་ལ་བར་སྐབས་འགྱུར་བ་ཆེན་པོ་ཅིག་ཕྱིན་པ་ཡིན་ཙང་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་གཞུང་བཙན་བྱོལ་གཞུང་ཡིན་པའི་གི་ངོས་ལེན་མ་བྱུང་བ་ཡིན་པ་ཡིན་ན་ཡང་། ཨ་ནི་བོད་མི་ཡོངས་རྫོགས་ཀྱི་ད་ཅིག་ཚབ་བྱས་བྱས། ཨ་ནི་ཅིག་བདེ་བ་སྡུག་བསྔལ་ཞུ་མཁན་ཡིན་པ་དེའི་ཐོག་ལ་ངོས་འཛིན་ཏོག་ཙམ་ཤུགས་ཆེར་ཡོང་བ་ཐོག་ལ་འབད་བརྩོན་བྱས་མེད་པ་མ་རེད་བསམ་གྱི་འདུག་ཡིན་ན་ད་དེ་རེད་དེ་ཁོ་འཆར་གཞི་ལྡན་པའི་ཐོག་ནས་འགྲོ་དགོས་པ་ཅིག་རེད། གནད་འགག་ཆེ་ཤོས་དེ་ག་པར་ཐུག་མ་ཐུག་མ་རེད་པ་ལ། ངས་བཀའ་བློན་ཁྲི་པ་ལ་ཞུས་པ་ཡིན། ཐུག་ཐུབ་ཡ་དེ། ཨ་ནི་དེ་འདྲའི་ཐོག་ལ་ནི་འབྲེལ་བ་ཡག་པོ་ཞེ་དྲག་གནང་ཐུབ་སོང་། མ་འོངས་པ་ཡིན་པ་ཡིན་ན་འབྲེལ་བ་དེ་ཚོ་ཡག་རུ་འགྲོ་གི་རེད་བསམ་གི། རྩ་བའི་ག་ས་དེ་རིང་ཁོ་རང་ཕེབས་པ་དེ་ཐོག་ལ་མང་པོ་ཞིག་ཐོག་ནས་ཞེ་དྲག་གི་དེ་འདུག་ཁོ་རང་གི་བཀའ་མོལ་གནང་སྟངས། ལྷག་པར་དུ་མ་འོངས་པའི་འཆར་གཞི་དེ་ཚོ་ཐོག་ལ་ཞེ་དྲག་གི་བསྔགས་བརྗོད་དང་རྒྱབ་སྐྱོར་འདུག་རིན་པོ་ཆེ། 2012་ཀྱི་ལོ་དེ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་ཡོད་རེད། རྒྱ་ནག་ནང་ལ་ཡ་གང་ལྟར་ད་དཔོན་རིགས་འཕོ་འགྱུར་གྱི་འགྱུར་བ་ཆེན་པོ་2012 13་དེ་ཚོའི་ནང་ལ་ཡ་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། རིན་པོ་ཆེ་རེ་བ་ག་རེ་གཟིགས་ཀྱི་འདུག་ཨ་མི་རི་ཀའི་ད་ད་ལྟ་གསུངས་པ་ནང་བཞིན་གྲོས་ཚོགས་ཀྱི་འོས་བསྡུ་འདི་ཁོ་གནད་འགག་ཆེན་པོ་རེད་དེ། ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་སོ་སོ་གདེང་འཁེལ་བྱས་ཡོད་རེད། ད་ལྟ་རིན་པོ་ཆེ་གསུངས་ན་གྲོས་ཚོགས་ཀྱི་གྲོགས་པོ་མང་པོ་ཅིག་ནི་བོད་པའི་གྲོགས་པོ་མང་པོ་ཅིག་ནི་ད་དཔེར་ན་Dianne Feinstein, Nancy Pelosi, Frank Wolf, Smith ད་འདི་པ་མིང་བགྲང་ཡ་ཁ་ཤས་ཡོད་རེད། ད་རྙིང་པ་མང་པོ་ཞིག་ཕྱིན་ན་རྫོགས་ཚར་བ་རེད། གསར་པ་དེ་འདྲའི་མིང་དེ་འདྲ་ག་འདྲ་ག་འདྲ་ཡོད་རེད། གསར་པ་དེ་ཚོའི་ནང་ནས་གྲོས་ཚོགས་འཐུས་མི་ཚོ་ག་འདྲ་ཡོད་རེད། ལྷག་པར་དུ་ད་གལ་ཏེ་ཨོ་བྷ་མ་2012་ཀྱི་ལོ་ལ་ཡ་སྲིད་འཛིན་མ་ཐོབ་པ་ཡིན་ན་ག་རེ་ཆགས་ཀྱི་རེད། ལྷག་པར་དུ་རྒྱ་ནག་ཞི་ཅིན་ཕིང་ཡར་སླེབས་པའི་སྒང་ལ་ཡ་ཅིག་ བོད་དོན་ཐོག་ལ་ཡང་རིན་པོ་ཆེ་རེ་བ་ཅིག་ག་ཚོད་2012་13་གྱི་ད་དུས་ཡུན་དེ་རིན་པོ་ཆེ་རེ་བའི་དུས་ཚོད་ཅིག་ལ་ཟེར་གྱི་ཡོད་ན། ད་དེ་དཔེར་ན་རྒྱ་ནག་དང་ཡང་ཨ་མི་རི་ཀའི་འགྲེལ་བཤད་ལོགས་ཀ་ཞིག་སྐྱོན་ཡོད་ན་ག་འདྲ་ཡིན་ན། ངས་ཏན་ཏན་རེ་བའི་གི་དེ་ཞིག་མཐོང་གི་ཡོད། ད་རེ་བ་མཐོང་གི་ཡོད། ཨ་རི་ནང་ལ་ཡིན་པ་ཡིན་ན་ཡང་རེད། ད་ལྟའི་ཆ་ལ་བཤད་མ་ཤེས་པ་ཞིག་འདུག་ཨ། དཔེར་ན་ཨོ་བྷ་མ་ཡིན་པ་ཡིན་ན་སླར་ཡང་དཔེར་ན་ཅིག་སྲིད་འཛིན་རང་འཇགས་དཔེར་ན་ཅིག་ཕེབས་ཐུབ་ཡོད་མེད་དེ་ཚོ་ཡང་ལབ་མ་ཤེས་པ་ཞིག་རེད་པ། ཡིན་ན་ཡང་ཨ་རིའི་སྲིད་འཛིན་དཔེར་ན་ཅིག་སུ་ཕེབས་པ་ཡིན་པ་ཡིན་ན་ཡང་ངས་བལྟས་པ་ཡིན་ན་བོད་དོན་ཐོག་ལ་སྡུག་པ་ཡོང་གི་མ་རེད་བསམ་གྱི་འདུག་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་དང་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཇལ་འཕྲད་ཞུ་བ་དེ་ཚོ་ཐོག་ལ་དེ་ང་ཞེ་དྲག་གདེང་ཚོད་ཡོད། གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་དེ་རེད་པ་ལ་ང་ཁ་ཤས་དེ་འདྲ་ལབ་མཁན་འདུག་ད་དེ་བོད་སྐད་ནང་ག་རེ་ཀོ་ཀས་ཟེར་གྱི་འདུག་པ། ཁ་ཤས་ཀྱིས་དཔེར་ན་ཅིག་རྒྱལ་ཁབ་སོ་སོ་ཡོང་གི་འདུག་པ་ལ་ཅིག་གི་གྲོས་ཚོགས་འདི་གྲོས་ཚོགས་ནང་ལོགས་ལ་དམིགས་བསལ་གྱི་དཔེར་ན་བལ་པོ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་རེད། ཨ་ནི་ང་ངོ་མ་ཁ་ཤས་ལབ་བྱུང་། བོད་པའི་ཆེད་དུ་ང་ཚོ་དེ་ག་རེ་བྱས་ནས་མ་བཙུགས་ཀྱི་བཙུགས་དགོས་ཀྱི་འདུག་ཟེར་བྱས། ངས་ད་ག་ས་ད་ཅིག་བོ་ཤོ་རུ་ཅི་འདི་རེད། ཨ་རིའི་གི་གྲོས་ཚོགས་ཚོགས་མི་ཡོངས་རྫོགས་ཚང་མ་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཟུར་དུ་ཨ་ནི་ཅིག་ཡང་མཐོ་རུ་ཅིག་བཟོས་བྱས་བཟོ་ག་ཕྱིན་པ་ཡིན་ན་ད་ལྟའི་ནུས་པ་ཡོད་པ་དེ་མེད་པ་ཆགས་འགྲོ་གི་རེད་ད། དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཨ་རིའི་གི་ད་རྒྱལ་ཁབ་ཀྱི་ཨ་ནི་ཅིག་རྟགས་མ་ཆེ་ཤོས་དེ་ཨ་ནི་གྲོས་ཚོགས་ཀྱི་གསེར་གྱི་གཟེངས་བསྟོད་ཕུལ་བའི་སྐབས་ཀྱི་དཔེར་ན་རྒྱབ་སྐྱོར་ཐོག་ནས་གསལ་པོ་མཚོན་ཐུབ་ངེས་ཅིག་རེད་པ། དེ་འདྲ་ཡིན་པ་ཡིན་ཙང་འགྱུར་བ་འགྲོ་གི་རེད། ང་ཚོ་གྲོགས་པོ་རྙིང་པ་ཁ་ཤས་དཔེར་ན་ཅིག་མ་འོངས་པ་མ་ཞུས་སྲིད་ཀྱི་རེད། ཡིན་ན་ཡང་དེ་འདྲའི་ཐོག་ནས་ངས་ཡང་གྲོས་ཚོགས་ནང་ལ་ཡིན་པའི་ང་ཚོ་རྒྱབ་སྐྱོར་ཆུང་འགྲོ་རེད་བསམ་པའི་གི་སེམས་ཁྲལ་མི་འདུག་ཡིན་ན་ཡང་རྙིང་པ་འདི་ཚོ་ཞེ་དྲག་རྩ་བ་ཆེན་པོ་རེད། ངས་བཀའ་བློན་ཁྲི་པ་ལ་ཞུས་པ་ཡིན། ང་རུ་ཕྱིན་པ་ཡིན་ན་ངས་བར་སྐབས་ཅིག་ནས་ང་རང་ཡང་ད་ལྟ་རྒན་འཁོགས་རུ་ཆགས་འགྲོ་གི་ཡོད་རེད། ངས་དུས་ཚོད་དེ་གྲོགས་པོ་གསར་པ་བཟོ་བ་ལས་གྲོགས་པོ་རྙིང་པ་ཚོ་བདག་པོ་རྒྱག་ལ་ངས་དུས་ཚོད་མང་བཏང་གི་ཡོད་ད། རྙིང་པ་དེ་ཚོ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེང་སང་སྐྱབས་མགོན་རིན་པོ་ཆེ་མཛད་བྲེལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་བོད་གཞུང་ནང་ལ་ཡིན་པ་ཡིན་ན་མི་མང་པོ་ཞིག་གསར་པ་ཕེབས་ཀྱི་ཡོད་པ་ཡིན་ཙང་ཐུགས་ཁག་ཡོད་མ་རེད་པ། ད་ང་ཚོ་རྒན་འཁོགས་ཁ་ཤས་ཅིག་ག་རེ་ཞུ་ཐུབ་ཀྱི་འདུག་ཟེར་ན། སྔོན་མ་རང་ནས་ལོ་40 50་སྔོན་ནས་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་ཚོགས་མི་ཡིན་ན་འདྲ། ཐ་ན་མི་སྒེར་པ་ཡིན་ན་འདྲ། དེ་རྩ་བ་ཆེན་པོ་ང་ཚོ་ཉར་ཐུབ་དགོས་རེད་ད། མ་གཏོགས་གསར་པ་ཤ་སྟག་འཚོལ་ག་ཕྱིན་བྱས་རྙིང་པ་ཚོ་བརླག་པ་ཡིན་ན། ཨ་ནི་ཡ་རབས་ཡང་མ་རེད། དེ་འདྲ་ཡིན་ཙང་ང་རུ་ཕྱིན་པ་ཡིན་ན་ངས་དུས་ཚོད་མང་ཆེ་དེ་ང་རང་ཡང་ད་རྒན་འཁོགས་ཆགས་འགྲོ་གི་རེད། ཤི་དེ་ག་ལ་ཨ་ནི་གྲོགས་པོ་རྙིང་པ་དེ་ཚོ་གང་ག་གཅིག་ཀྱང་མ་བརླག་བྱས་བྱས། ངས་ཕན་ཆད་ད་ལྟ་བར་དུ་ཨ་རི་གཅིག་པོ་མ་རེད། ད་རྒྱལ་སྤྱི་ག་ས་ག་ལ། ཨ་ནི་དེ་དང་ཆབས་ཅིག་ཡིན་དེ་ཡིན། ངས་བཀའ་བློན་ཁྲི་པ་ལ་ཞུས་པ་ཡིན། ང་ཚོ་གྲོགས་པོ་གསར་པ། གྲོས་ཚོགས་ཀྱི་དཔེར་ན་ཚོགས་མི་གསར་པ་དེ་ང་ཚོ་དཔེར་ན་ཚུར་ཡང་བསྐྱར་བོད་དོན་ཐོག་ལ་དེ་བྱས་ཏེ་འབད་བརྩོན་བྱས་ཏེ་ཞེ་དྲག་གནད་འགག་རེད། དེ་འདྲའི་ཐོག་ལ་ཨ་རིའི་ནང་ལོགས་ལ་ང་ག་ལ་གང་འཚམ་གདེང་ཚོད་ཡོད། འགྱུར་བ་རུ་ག་རེ་ཕྱིན་པ་ཡིན་པ་ཡིན་ན་ཡང་གནས་ཚུལ་དེ་རྩ་བ་ནས་སྡུག་རུ་འགྲོ་གི་མ་རེད་བསམ་གྱི་འདུག་ཨ་མི་རི་ཀའི་སྐོར་ལ་ཡང་རང་འཇགས་ཞུས་པ་ཡིན་ན། ད་ཨ་མི་རི་ཀའི་ནང་ལ་དཔལ་འབྱོར་ཉམས་རྒུད་ཕྱིན་པ་དེ་ད་གསལ་པོ་ཞེ་དྲག་རེད། དེང་སང་ད་ལྟ་སྔོན་རྩིས་ཀྱི་བཀའ་འཁྲོལ་མང་པོ་ཅིག་འགྲོ་དགོས་ཀྱི་དུས་ཙམ་པ་ད་མང་པོ་ཞེ་པོ་ཅིག་སེམས་འཚབ་བྱེད་དགོས། ཨ་མི་རི་ཀའི་གཞུང་གི་དངུལ་འབྱུང་ཡུལ་དཔེར་ན་ད་ལྟ་གོང་ལ་ཡང་རྒྱ་ནག་ལ་ས་ཡ་4་ཙམ་ཅིག་འདུག་སྟེ། འདི་ཡས་ད་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གཅིག་ནས་རྒྱ་ནག་ལ་ཡ་ད་འཁོན་འཛིན་གྱི་རྣམ་པ་དང་ད་རྒྱ་ནག་དཔལ་འབྱོར་དང་མང་པོ་ཅིག་གི་ཐོག་ནས་ཨ་མི་རི་ཀ་དང་རྒྱ་ནག་གཉིས་དེང་སང་རྙོག་དྲ་གལ་ཆེན་ཞིག་ནང་ལ་ཡ་འགྲོ་གི་ཡོད་རེད། བོད་པའི་ཐོག་ལ་ཡ་ཨ་མི་རི་ཀའི་གཞུང་གིས་གང་ལྟར་མིང་འདྲ་མ་འདྲ་དང་ཅིག་འདེགས་ཡུལ་འདྲ་མ་འདྲ་མང་པོ་ཅིག་གི་ཐོག་ལ་ཡ་ཕྱི་དངུལ་རོགས་རམ་གནང་གི་ཡོད་རེད། འདི་འདྲའི་གི་ཐོག་ནས་ཨ་མི་རི་ཀའི་དཔལ་འབྱོར་ཉམས་རྒུད་ཕྱིན་པ་དང་ད་ག་ས་ག་ནས་ཚུར་བཅད་བསྡད་པའི་དུས་ཚོད་ཅིག་སྒང་ལ་ཡ་རིན་པོ་ཆེ་ཨ་མི་རི་ཀའི་གཞུང་གིས་བོད་པ་དངུལ་དཔེར་ན་བཀའ་བློན་ཁྲི་པས་གསུངས་ཡ་བྱས་པ་ན་ས་ཡ་བཅུ་གྲངས་ཅིག་ཡོད་པ་རེད། ད་གང་ལྟར་འདི་གའི་ཚང་མ་བོད་པའི་ཐོག་འགྲོ་གི་ཡོད་ན་མེད་ན་གང་ལྟར་ཅིག་ཕྱི་དངུལ་ད་ལྟ་རོགས་རམ་གནང་བཞིན་པ་འདི་གའི་དེ་ཉུང་རུ་འགྲོ་ཡ་ཉེན་ཁ་ཅིག་ཡོད་རེད། ཉེན་ཁ་མེད་པ་དེ་མ་རེད། བྱས་ཙང་དེ་དུས་དང་རྣམ་པ་ཀུན་ཏུ་དཔེར་ན་དཀའ་ལས་བརྒྱབ་དོ་སྣང་བྱས། མ་གཏོགས་དཔེར་ན་སྐབས་རེ་དེ་འདྲ་ཡོང་གི་འདུག་བ་ལ། ད་ལྟ་ཁྱེད་རང་ཚོ་ཅིག་བཀའ་གནང་གི་ཞུ་སོང་བ་ལ། དཔེར་ན་ཅིག་བོད་པའི་སྐོར་ལ་དམིགས་བསལ་ཆེད་མངགས་མ་དཔེར་ན་ཅིག་དངུལ་དེ་མ་ཐུབ་ཡིན་ན་ཡང་འདྲ། དཔེར་ན་རྒྱ་ནག་ནང་ལོགས་ལ་ཨ་རིའི་གཞུང་གི་རོགས་རམ་ཚང་མ་དུ་བཅད་པ་ཡིན་ད་ཟེར་བྱས་གཏན་འབེབས་བྱས་པ་ཡིན་ན། ད་ལྟའི་ཆར་བོད་དེ་རྒྱ་ནག་ནང་ལ་ཆགས་བསྡད་ཡོད་རེད་པ། ང་ཚོ་བོད་ནང་ཡོད་མཁན་བོད་པ་ཚོ་ལ་ཕན་ཐོགས་ཆེད་དུ་ལ་ཨ་རིའི་གཞུང་གིས་ག་ལ་གང་འཚམ་ཅིག་བཏང་གནང་གི་ཡོད་རེད། ཚོགས་པ་སྣ་ཚོགས་བརྒྱུད་ནས། དཔེར་འདི་ཚོ་ཤུལ་མ་ཐུག་མེད་པ་ཆགས་འགྲོ་གི་རེད་པ། དཔེར་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཡང་དམིགས་བསལ་ང་ཚོ་དོ་སྣང་བྱེད་ཀྱི་ཡོད། ད་ཡང་ག་ས་དེ་ཡོང་གི་འདུག་ག་ལ། དཔེར་ན་དེ་དཔེར་ན་རྒྱ་ནག་ནང་ལ་ཡིན་པ་ཡིན་ན་རོགས་རམ་དེ་ཚོ་ང་ཚོ་མཚམས་འཇོག་བྱས་པ་ཡིན་ཟེར། ཡིན་ཀྱང་དཔེར་ན་ཅིག་ངས་བལྟས་པ་ཡིན་ཏན་ཏན་རང་ང་ཚོ་གྲོགས་པོ་ཚོ་བརྒྱུད་ནས་བཤད་ཅིག་ཁ་ཡོད་ལག་ཡོད་བོད་པར་ཕན་གྱི་ཡོད་པ་ཡིན་ན། བོད་པའི་དངུལ་དེ་ཚོ་གང་ག་ངས་བལྟས་པ་ཡིན་ན་ང་ཚོ་གནས་སྐབས་ཤིག་རིང་ལ་དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་དེ་རེད། ཉི་མ་རྟག་པར་དཀའ་ལས་རྒྱག་དགོས་པ་ཅིག་རེད། དེ་འདྲའི་ཐོག་ལ་དཔེར་ན་ཅིག་ICT་སོགས་རུ་ཕྱིན་པ་ཡིན་ན། ལས་བྱེད་པ་ཚོ་དངོས་གནས་དཔེར་ན་ཅིག་ད་ང་ཚོ་བོད་པའི་ཚིག་རུ་ཅིག་རེད། ནམ་ཉིན་མཚན་མེད་པར་དངོས་གནས་དཀའ་ལས་བརྒྱབ། ཉིན་དཀར་ག་རེ་ཆགས་ཀྱི་འདུག་དེ་ཆགས་པ་ཡིན་ན་ནི་སུ་ལ་བཤད་ག་འགྲོ་དགོས་འདུག་བལྟས་བྱས། མ་གཏོགས་ཡན་དེ་དེང་སང་དེ་རེད། གྲོས་ཚོགས་ཚོགས་མི་ཡིན་པ་ཡིན་ན་ཚང་མ་ད་དངུལ་ག་ཚད་ཅིག་མར་གཏུབ་ཐུབ་པ་ཡིན་ན་ཡང་དེ་ལ་མཐོང་ཚུལ་ཡག་འདུག་ཨ། ལགས་རེད། མི་མང་ཐོག་ནས་ཡིན་པ་ཡིན་ན་འོ་ད་ཁོ་ཡག་པོ་ཞེ་དྲག་འདུག་ཟེར། ཁོ་ང་ཚོ་ཡང་བསྐྱར་ཡར་ག་ས་དེ་བསྐོ་བཞག་བྱས་པ་ཡིན་ན་དེ་མི་དེ་གིས་ཅིག་སྲིད་ས་ཡག་པོ་བྱེད་ཀྱི་འདུག་ཟེར་བྱས། དེ་འདྲའི་སྐབས་ལ་བོད་པའི་སྐོར་དངུལ་འབོར་དེ་ཤོག་ཆེན་ཉུང་ཉུང་རེད། ཡིན་ན་ཡང་ཉེན་ཁ་མེད་པ་མ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ཐོག་ལ་དཔེར་ན་ཅིག་ཚང་མའི་ཐོག་ནས་དམིགས་བསལ་དོ་སྣང་བྱས་བྱས་དཀའ་ལས་རྒྱབ་དགོས་པ་ཞིག་ཏན་ཏན་རེད། སྤྱི་འཐུས་རིན་པོ་ཆེ་ད་གིན་ད་གོང་ད་ལྟ་འདི་ཨ་མི་རི་ཀའི་འདི་ཞུ་འདྲི་བྱས་ཡར་ཅིག་ཕེབས་ཡིན་ན། དཔེར་ན་ད་རྒྱ་ནག་ནང་ལ་དཔོན་རིགས་འཕོ་འགྱུར་དང་དེ་འདྲའི་རིན་པོ་ཆེའི་དུས་ཡུན་འདི་རེ་བ་ཟེར་དུ་གསུངས་སོང་། གང་ལྟར་དཔོན་རིགས་འཕོ་འགྱུར་ཕྱིན་པ་ཡིན་ན་འདི་རིན་པོ་ཆེ་ད་ལྟ་རེ་བ་གསུང་ཡ་འདི་རྒྱ་ནག་ནང་ལ་དཔོན་རིགས་འཕོ་འགྱུར་ད་ཧུའུ་ཅིན་ཐའོ་སྲིད་འཛིན་གྱི་ལས་ཁུར་འདི་ནམ་སང་བཞག་གི་རེད། ད་དེ་ནས་དམག་དོན་སྤྱི་ཁྱབ་དང་འདི་གས་འདི་ཡང་ཁོ་མུ་མཐུད་བྱས་ནས་དེ་རུ་ཏང་གི་ད་ལྟ་ཁོ་རང་ཚོས་ད་ལྟ་ལས་བགོས་རྒྱབ་ཡ་འདི་ནམ་སང་མི་གཅིག་གིས་ད་ལྟ་དབང་ཟིན་པ་འདི་ནམ་སང་བཞག་གི་མི་འདུག་དཔེར་ན་སྲིད་འཛིན་གྱི་ལས་ཡུན་འདི་ཚར་ནས་དེ་ནས་ཏང་གི་སྤྱི་ཁྱབ་ཀྱི་ལས་འགན་འདི་དང་དེ་ནས་དམག་དོན་ཆེད་རིམ་པས་བྱས་འགྲོ་ཡ་ཞིག་འདུག་ད་ག་གཙོ་བོ་གལ་ཆེ་ཤོས་འདི་ད་ལྟ་སྲིད་འཛིན་གྱི་གནད་དོན་འདི་ཆགས་བསྡད་ཡོད་རེད། སྲིད་བློན་གཞོན་པ་ག་རེ་སྲིད་བློན་ཡ་ད་སྲིད་བློན་གཞོན་པ་གསར་པ་ཡ་ཡོང་གི་ཡོད་རེད། རིན་པོ་ཆེ་འདི་ཚོའི་ཐོག་ནས་རྒྱ་ནག་ནང་ལ་ཡ། ད་རིགས་གཅིག་གིས་རྒྱ་ནག་ནང་ལ་ག་རེ་ཕྱིན་པ་ཡིན་ནའི་འགྱུར་བ་འགྲོ་གི་མ་རེད་ཟེར་གཅིག་དང་། རིགས་གཅིག་གིས་དཔོན་རིགས་ཚོ་ག་རེ་ཡིན་ཟེར་ནའི་མེད་ཟེར་ནའི་སོ་སོའི་ལྟ་བ་འཁྱེར་ནས་ཡོང་གི་རེད་ཟེར་མཁན་རིགས་གཉིས་འདུག་རིན་པོ་ཆེ་རེ་བ་གནང་གི་ཡོད་གསུང་ཡ་དེ་གཞི་རྩ་ག་རེ་བཞག་བྱས་རེ་བ་གནང་གི་ཡོད་གསུང་གི་ཡོད་ན། ངས་བལྟས་པ་ཡིན་ན་དཔེར་ན་ད་མ་གཞི་རྒྱ་ནག་སྐོར་གྱི་ལུང་བསྟན་རྒྱབ་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་པ། རྒྱ་ནག་ཐོག་མཁས་པ་མི་མང་པོ་ཞེ་པོ་ཅིག་རྒྱ་ནག་ཐོག་ལུང་བསྟན་རྒྱབ་བྱས་ཚང་མ་དཔེ་དེ་རང་མ་བུ་ཆགས་ཡོད་པ་རྡོ་ལུག་བྱས། ད་ཡིན་ན་ཡང་ཕྱོགས་གཅིག་ནས་དེ་རེད་པ་ལ། གང་ལྟར་རྒྱ་ནག་གནས་ཚུལ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ལྷག་པར་དུ་ང་ཚོ་ཅིག་བོད་ནང་གནས་སྟངས་སོགས་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་དཔེ་ཅིག་ཉིན་རེ་ཉིན་རེ་སྡུག་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་ད་ཡང་ཕྱོགས་གཞན་ཞིག་ནས་བསམ་བཏང་པ་ཡིན་ན་རྒྱ་ནག་ནང་ལོགས་ལ་གཏམ་བརྗོད་རང་དབང་དཔེར་ན་ཅིག་ཆོས་ལུགས་རང་དབང་དེ་ཚོ་གང་ག་གཞུང་ཐོག་ནས་ཞེ་པོ་ཅིག་བཀག་ཡོད་རེད། ཡིན་ན་ཡང་རྒྱ་ནག་ནང་ལོགས་ལ་དེང་སང་ད་ག་ཚོད་ཅིག་དྲང་གནས་བྱས་པ་ཡིན་ན་ཡང་མང་པོ་ཞིག་རྩ་བ་ནས་བཀག་ཐུབ་མི་འདུག་བ། གང་ལྟར་རྒྱ་ནག་གི་དམངས་ཚོགས་ཀྱི་ནང་ལོགས་ལ་གཞུང་གི་ད་ལྟ་བྱེད་ཕྱོགས་ཐོག་ལ་མ་འདོད་པ་དེ་ད་ཧ་ལས་པའི་ཤུགས་ཆེན་པོ་འདུག་བ། དེ་རྒྱ་ནག་ངས་བལྟས་ན་དབུ་ཁྲིད་ཚོ་ད་ག་ཚོད་ལྐུགས་པ་མ་རེད་པ། གཉིས་ནས་ཨ་ནི་རྒྱ་ནག་གི་ད་མ་འོངས་པ་དཔེར་ན་ཅིག་ཏང་གི་ད་ལྟ་རྒྱུན་ལས་ནང་ལ་ཡར་ཡོང་མཁན་དེ་ཚོ་གང་ག་རེ་རེ་རེ་ལོ་རྒྱུས་ཐོག་ཕར་བལྟས་པ་ཡིན་ན། ད་བརྒྱ་ཆ་ག་ཚོད་རེད། 40ཞེ་གྲངས་ཅིག་ཕྱི་རྒྱལ་ལ་དཔེར་ན་ཅིག་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་སློབ་གྲྭའི་ནང་ཞུགས་མྱོང་པ་དང་འོ་ན་ནི་ཅིག་དུས་ཡུན་ག་ལ་གང་འཚམ་བསྡད་མྱོང་མཁན་མང་པོ་ཞིག་ཅིག་སླེབས་ཀྱི་འདུག་བ། ག་ཚོད་ཅིག་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་གནས་ཚུལ་རྟོགས་མཁན་དང་འཛམ་གླིང་ནང་གནས་ཚུལ་ཤེས་མཁན་མང་སླེབས་པ་ཡིན་ན་ངས་མི་དེ་ཚོ་སེམས་གཏམ་དང་ཁྱད་པར་བྱུང་གི་རེད་གསུངས་འདུག་ཨ་ནི་ཞི་ཅིན་ཕིང་གི་ཐོག་ལ་ད་གནས་ཚུལ་མང་པོ་ཡོད་རེད། ཁག་ཅིག་ནི་མཁྲེགས་པོ་ཞེ་པོ་ཅིག་ཡོང་གི་རེད། བཤད་ཀྱི་འདུག་བ། ཡིན་ན་ངས་འདུག་པ་བལྟས་པ་ཡིན་ན་རྒྱ་ནག་གི་མི་དེ་ཚོ་གི་མི་ཚང་མ་རེད་བ། ཅིག་ལྷག་པར་དུ་ཅིག་པ་ཕའི་གི་ལྟ་བ་དང་པ་ཕའི་ལངས་ཕྱོགས་དེ་ཞེ་པོ་ཅིག་ཁོ་ཚོ་ལྟ་བ་ཆེན་པོ་བརྩི་ཡ་དེ་རྒྱ་མི་རིགས་ཀྱི་ཅིག་བྱས་ན་ཁོ་ཐེ་མོ་མ་ཡིན་པ་ངས་དེ་ཡ་རབས་དེ་རུ་བྱེད་པ། ཨ་ནི་ཁོ་རང་མི་པཱ་ལགས་དེ་རྒྱ་ནག་གི་དཔོན་རིགས་ཁག་ནང་ནས་གང་ཅིའི་ཐོག་ལ་བསམ་བཏང་ཡ་ཅིག་བཏང་སྟངས་གུ་ཡངས་པོ། ཨ་ནི་བོད་པའི་ཐོག་ལ་ཡིན་པ་ཡིན་ན་ག་ལ་གང་འཚམ་འགན་འཁྱེར་མྱོང་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཐོག་ནས་ཡིན་པ་ཡིན་ན་ངས་བལྟས་པ་ཡིན་ན་བསམ་བཏང་སྟངས་དེ་ཨ་ནི་ད་ག་ནང་བཞིན་ཁོ་རང་དང་ཐུག་མྱོང་མཁན་བར་སྐབས་ཕྱི་རྒྱལ་དཔོན་རིགས་ང་མང་པོ་ཐུག་བྱུང་། མང་ཆེ་གི་ལྟ་སྟངས་རུ་དེ་ག་ས་དེ་ད་ལྟའི་ཆ་ལ་རེད་ད་ལོ། ཏན་ཏན་ཁོ་རང་དབང་ཚད་རུ་ཆ་ཚང་ཅིག་ཨ་ནི་ཁོ་རང་ལག་པར་བྱུང་བ་ཡིན་ན། ཏན་ཏན་འགྱུར་བ་འགྲོ་གི་རེད་ཟེར་བྱས་ཟེར་གྱི་འདུག་ཡིན་ན་ཡང་ད་དེ་ལབ་ཤེས་ཀྱི་མ་རེད་པ། གཉིས་ནས་དེ་རྒྱ་ནག་འགྱུར་བ་དེ་ཁྱེད་རང་གསུངས་པ་ནང་བཞིན་ཅིག་གློ་བུར་འགྱུར་བ་ཞིག་གང་ཡང་མ་རེད་པ། ཞི་ཅིན་ཕིང་གལ་ཏེ་དཔེར་ན་ཅིག་དབང་ཆ་ཚང་མ་རག་པ་དེ་ལ་ཉུང་མཐའ་ལ་ལོ་གསུམ་བཞི་ལགས་རེད། འགོར་གྱི་རེད་པ། རེད། ད་བཤད་ཚུལ་གཅིག་ལ་ཡ་ད་ཡང་རྒྱ་ནག་གི་དཔོན་རིགས་དེ་ཚོ་ག་ད་ག་ཚོད་མང་པོ་ག་ཚོད་ཅིག་གི་ཕུགས་རྒྱང་གི་བསམ་བློ་ཡོད་པ་ཡིན་ནའི། ད་ལྟའི་རྒྱ་ནག་གི་ཅིག་ཆབ་སྲིད་འགྲོ་ལུགས་འདི་གཡོན་ཐལ་ཞེ་པོ་ཅིག་སྒང་ལ་འགྲོ་གི་ཡོད་རེད། གཡོན་ཐལ་ནང་ལ་ཡ་ཡག་ཤོས་དེ་ཁ་སྐད་མ་བྱས་པ་ཞིག་བསྡད་ན། ནོར་འཁྲུལ་ཁ་སྐད་མ་བྱས་པ་བསྡད་ན་ཡག་ཤོས་རེད། ནོར་འཁྲུལ་མ་བྱས་ཡ་ལ་ཡ་ཨ་ནི་ནོར་འཁྲུལ་བཟོ་སྲིད་སའི་ཡུལ་དཔེར་ན་བོད་ལྟ་བུ་དང་ཅིག་གི་རང་དབང་གི་གནས་ཚུལ་དང་འདི་ཚོའི་ཐོག་ལ་ལག་པ་འཆང་རྒྱུ་ཡོད་མ་རེད་ཟེར་དུས། འདི་ཚོ་དཔེར་ན་ཞི་ཅིན་ཕིང་ཡིན་པ་ཡིན་ནའི་སོ་སོའི་རྐུབ་བཀྱག་བདག་པོ་རྒྱག་ཡ་དང་སོ་སོའི་ཅིག་གོ་གནས་བདག་པོ་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། དེ་དེ་རེད། དཔེར་ན་ཁྱེད་རང་ད་ལྟ་གསུངས་པ་དེ་པཎ་ཆེན་ཧུའུ་ཅིན་ཐའོ་ད་ག་རང་བྱས་སོང་ཨ་ལ། འགུལ་སྐྱོད་རྩ་བ་ནས་མ་བརྒྱབ་བྱས་བྱས་ད་སྲིད་འཛིན་ལས་ཀ་དེ་རྫོགས་འགྲོ་དགོས་པ་ལ། ད་ཡང་རྒྱ་ནག་གི་ཡང་དེ་ཚོ་དེ་འདུག་བ། ཡང་རྒྱལ་རབས་ལོ་རྒྱུས་ཐོག་ལ་ཞིབ་བསམ་བཏང་གི་རེད་ཟེར་འདུག་བ། ཁག་ཅིག་གིས་མ་འོངས་པར་ཨ་ནི་ད་ངས་ཀྱི་དཔེར་ན་རྒྱ་ནག་གི་དབང་སྒྱུར་བྱེད་པའི་སྐབས་དེ་ལ་ད་སྔོན་མ་ཡིན་པའི་གོང་མ་དེ་ཚོ་གིས་ཨ་ནི་དཔེ་དེ་ཅིག་རྒྱལ་ཁབ་ཀྱི་རྒྱ་ཁྱོན་ཆེར་བཏང་ཡ་དང་ཨ་ནི་དམག་ཨ་རབ་དེ་འདྲ་ཞེ་དྲག་བརྒྱབ་བྱས་རྒྱལ་ཁབ་གཞན་པ་དེ་འདྲ་དབང་སྒྱུར་བྱེད་ཡ་དང་། ད་ཏེང་ཞའོ་ཕིང་སྐབས་ལ་ཡིན་པ་ཡིན་ན་ད་མཁྱེན་མཁྱེན་པ་རེད་པ་ལ། དཔེར་ན་ཧོང་ཀོང་གི་གནས་ཚུལ་བཟོ་འདྲ་དེ་འདྲ་བྱུང་བ་རེད་པ་ལ། དེ་འདྲ་ཡིན་ཙང་ཨ་ནི་ཡང་ཞི་ཅིན་ཕིང་བཟོ་འདྲ་ཅིག་གི་མ་འོངས་པ་ལ་ཡིན་པ་ཡིན་ན་ཨ་ནི་ངས་ཀྱི་ད་མ་འོངས་པ་ལོ་རྒྱུས་ནང་ལོགས་ལ་བཞག་གི་ཐོག་ལ་བསམ་བཏང་པ་ཡིན་ན་ཨ་ནི་ཡང་འགུལ་སྐྱོད་ཅིག་མ་བརྒྱབ་པ་ཡིན་ན་ལོ་རྒྱུས་ནང་ལ་བཞག་ག་གེ་ཡོང་མ་རེད་པ་ལ། ད་ད་ལྟའི་གི་སྲིད་འཛིན་ལོ་རྒྱུས་ནང་ངས་བལྟས་པ་ན་གང་ཡང་བཞག་མ་ཐུབ་ཐོག་ལ་ད་དུས་ཚོད་རྫོགས་སོང་བ་དྲང་པོ་བཤད་པ་ཡིན་ན། རིན་པོ་ཆེ་ཕྱི་ཕྱོགས་ནས་རྒྱ་ནག་ཐོག་ལ་གནོན་ཤུགས་ཡོང་ཡ། ད་དཔེར་ན་ཨ་མི་རི་ཀ་དེ་རྒྱ་ནག་དང་འབྲེལ་བ་ཞེ་པོ་ཅིག་བྱེད་དགོས། དཔེར་ན་ད་ད་རེས་ཉེ་ཆར་ཧ་ཝའི་ལ་བྱུང་བའི་གནས་ཚུལ་དེ་ཨ་མི་རི་ཀས་རྒྱ་ནག་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཚོགས་གཏམ་བཏང་ཤག་གང་ལྟར་ཧ་ལམ་མ་སོང་ན་ད་རྒྱ་ནག་ཁྱེད་རང་ཚོ་མ་བིན་འཁྲབ་ཀྱི་འདུག་ད་གསུང་ཡ་དེ་སྲིད་འཛིན་ཨོ་བྷ་མ་གིས་གསལ་པོ་ཞིག་གསུངས་པ་རེད། ཡིན་ནའི་ནམ་རྒྱུན་དང་མ་འདྲ་རྒྱ་ནག་གིས་མཁས་པོ་ཞེ་པོ་བྱས་བྱས། དེ་ཅིག་རྒྱག་རེས་ད་ཁྱོན་ནས་མ་བརྒྱབ་བྱས་གང་ལྟར་སྲིད་འཛིན་ཨོ་བྷ་མ་གིས་གསུངས་པ་དེ་དཀའ་ངལ་དེ་ལ་བཀའ་མོལ་དེ་ལ་ཡ་དགག་ལན་བྱས་ཤག་དཔེར་ན་ཨ་མི་རི་ཀའི་གནོན་ཤུགས་རྒྱ་ནག་ཐོག་ལ་སླེབས་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དེ་ཚོའི་ཐོག་ལ་ཨ་མི་རི་ཀས་སྤྲད་ཐུབ་ཀྱི་ཡོད་མ་རེད། གཞི་ནས་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དང་དམག་དོན་གྱི་ལྷག་པར་དུ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་ཆབ་སྲིད་ཀྱི་སྡིངས་ཆའི་སྟེང་ལ་ཡ་ད་རྒྱ་ནག་དགོས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ། དཔེར་ན་ཨི་རན་གྱི་གནད་དོན་ཐོག་ལ་ཡིན་པ་ཡིན་ནའི། བྱང་ཀོ་རི་ཡའི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་རེད། སི་རི་ཡའི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་མང་པོ་ཞེ་པོ་ཅིག་རྒྱ་ནག་ལ་བསྟུན་དགོས་ཡ་ཆགས་བསྡད་ཤག་བྱས་ཙང་ད་ཨ་མི་རི་ཀའི་གནོན་ཤུགས་སྤྲད་མ་ཐུབ་ན་གཞན་དག་སུས་སྤྲད་ཐུབ་ཀྱི་རེད་ཟེར་སོགས་ཀྱི་འདི་འདྲའི་བཤད་མཁན་རིགས་འདུག་ད་རིན་པོ་ཆེ་འདི་ནང་ལ་ཡ་འཛུལ་བྱས་བཞུགས་ཡོད་རེད། ག་རེ་དགོངས་ཀྱི་འདུག་ངས་བལྟས་པ་ཡིན་ན་ཨ་མི་རི་ཀའི་གི་གནོན་ཤུགས་སྤྲད་མ་ཐུབ་པ་རྩ་ནས་མ་རེད་བསམ་གྱི་འདུག་ད་ལྟ་ཡིན་པ་ཡིན་ན་ཡང་མ་འོངས་པ་ལོ་བཅུ་ཕྲག་མང་པོ་ཞིག་རིང་ག་ལ་འཛམ་གླིང་འདི་ལ་ངས་བལྟས་པ་ཡིན་ན་ཨ་རི་རང་རྒྱལ་ཁབ་ཚང་མའི་ནང་ལོགས་ལ་ཏན་ཏན་རང་རེད། དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ན་དཔལ་འབྱོར་ཆབ་སྲིད་ལྷག་པར་དུ་དམག་ཐོག་ལ་ཨ་རིའི་འགྲན་བསྡུར་རྩ་ནས་ཡོད་མ་རེད་བསམ་གྱི་འདུག་ངས་བལྟས་པ་ཡིན་ན་རྗེས་ནས་ཨ་རི་གི་བར་སྐབས་ཤིག་ནས་ཏན་ཏན་རང་རེད། དཔེར་ན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལ་སོགས་ཐོག་ལ་ཨོ་བྷ་མ་གི་སྲིད་འཛིན་ཐོག་མར་གནང་བའི་སྐབས་དུ་ངས་བལྟས་པ་ཡིན་ན། ཅིག་སྔོན་མ་ད་བུ་ཤི་སྐབས་དུ་བ་ལ་ཅིག་དམངས་གཙོ་སྐོར་ལ་ཞེ་དྲག་གསུངས་པ་ཡིན་ཙང་དེ་འདྲའི་གི་ཁོ་རང་ཚོ་ཅིག་བསམ་བཏང་སྟངས་བཤད་ཅིག་ངས་བལྟས་ན་ཞེ་དྲག་ཤུགས་ཆེན་པོ་གནང་ཐུབ་མ་སོང་བསམ་གྱི་འདུག་ད་ཆ་ཨ་རི་གི་རྗེས་ནས་ཨ་མི་རི་ཀའི་གི་དངོས་གནས་ནུས་པ་དེ་ག་རེ་རེད། དམག་མ་རེད། དཔལ་འབྱོར་མ་རེད། ཡ་རབས་སྤྱོད་བཟང་། དེ་ངས་བལྟས་པ་ཡིན་ན་ཏོག་ཙམ་ཅིག་ཨ་རིའི་ངོས་ནས་རྗེས་ནས་གཉིད་རུབ་སད་བྱས། དེ་དངོས་གནས་ཤུགས་ཆེན་པོ་བཤད་པའི་གནོན་ཤུགས་སྤྲད་མ་ཐུབ་རྩ་ནས་ཡོད་མ་རེད་བསམ་འདུག་ཏན་ཏན་རང་རེད། ད་ག་ནང་བཞིན་རྒྱ་ནག་གི་ད་ཚིག་ལབ་ན་གང་ཞིག་མ་གཏོགས་ཕྱོགས་གཅིག་ནས་རྒྱ་མི་དེ་དེར་བ་ལ་ཤོག་གུ་རྟགས་རུ་བཟོ་རུ་བྱེད། རྒྱ་ནག་གི་དེང་སང་དཔལ་འབྱོར་ཐོག་ལ་ཤུགས་ཆེ་ནས་ཕྱོགས་གཅིག་ནས་སྐད་གྲགས་ཤུགས་ཆེ་ཡིན་ན་རྒྱ་ནག་རང་རང་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། དཔལ་འབྱོར་གནས་སྟངས་ཞེ་པོ་ཅིག་རྙོག་དྲ་ཚ་པོ་འདུག་དེ་ཚགས་པར་དེང་སང་མང་པོ་ཐོན་སོང་། རྒྱ་ནག་གི་དཔོན་རིགས་ཚོ་དཔོན་པོ་ཚོ་གི་བུ་བུ་མོ་ཚ་བོ་ཚ་མོ་དེ་ཚོ་གི་རྒྱུན་དུ་ག་པར་བཞག་གི་འདུག་ད་ག་ཚོད་ཀྱི་སོ་སོ་ལུང་པའི་ནང་ཡག་པོ་ཡོང་གི་རེད་བསམ་པ་ཡིན་ན་ཏན་ཏན་རང་ཨ་ནི་མཛོད་འཕྲིན་ཞིག་ཕིག་བྱེད་དགོས་པ། སྔོན་མ་ཡིན་ན་ཧོང་ཀོང་དང་མང་ཆེ་ཐའེ་ཝན་དང་སིང་ག་པུར་བཞག་གི་འདུག་བ། དེང་སང་ཧོང་ཀོང་ལ་བཞག་གི་མི་འདུག་བ། ཐའེ་ཝན་ལ་བཞག་གི་མི་འདུག་བ། ག་ས་ག་ལ་ཐག་རིང་པོ་ཞེ་པོ་འདུག་ཨ་རི་དང་ཡུ་རོབ་ནང་སྐྱེལ་ག་འགྲོ་གི་འདུག་བ། གཅིག་བྱས། དེ་འདྲ་ཡིན་པ་ཡིན་ཙང་རྒྱ་ནག་གི་ནུས་པ་དེ་དེང་སང་ཨ་རིའི་ང་ཚོ་རྩོམ་སྒྲིག་པ་ཁ་ཤས་ཀྱིས་དེང་སང་ཡང་སྙིང་རྗེ་དཔེ་ཧེབ་རུ་ཞུ་ལངས་བྱས་ད་ང་ཚོ་སྐྱོ་པོ་ཞུ་ཆགས་ཤག་རྒྱ་ནག་ཞུ་བྱེད་མཁན་དེ་རྩ་བ་རང་ནས་དེ་མ་རེད་པ། ལྷག་པར་དུ་དཔེར་ན་ཅིག་དེ་རིང་རེད། དཔེར་ན་ཅིག་ཧ་ཝའི་ལ་ནི་མི་ད་ལྟ་དེ་ང་ཚོ་ཕྱི་སྲིད་བློན་ཆེན་ཨ་ནི་ཁི་ལིན་ཊོན་གྱིས་ད་ལྟ་དེ་ཀིརྟིའི་དགོན་པའི་གི་གནས་ཚུལ་དེ་ཚོ་གང་ག་ཡིན་པས་ན་གསལ་པོ་ཞིག་བཀའ་གནང་སོང་བ་ལ། དེ་འདྲ་ཡིན་པ་ཡིན་ཙང་དེ་མིའི་རྒྱ་བོད་འབྲེལ་བའི་ཐོག་ལ་འབྲེལ་བ་ཆགས་ཡོད་རེད། སང་ཉིན་རང་ངས་ཁ་སང་རང་ལམ་སང་ཕྱག་བྲིས་ཕུལ་བ་ཡིན། དེ་ཐོག་ཐུགས་རྗེ་ཆེ་ཞུས་བྱས་ཨ་ནི་སང་ཉིན་རང་ཆེད་མངགས་ཀྱིས་ད་ལྟ་དེ་ང་ཚོ་དམིགས་བསལ་འབྲེལ་གཏུག་པ་བཅར་བྱས་ཨ་ནི་ཡང་ཅིག་ངག་ཐོག་ནས་ཡང་ཨ་ནི་ད་ལྟ་དེ་ཕྱི་སྲིད་བློན་ཆེན་ཞུ་དགོས་པ་ཨ་ནི་ལྕམ་སྐུ་ད་ལྟ་ཁི་ལིན་ཊོན་ལ་དམིགས་བསལ་དཔེར་ན་ཅིག་དེ་རེད། དེ་ངས་བལྟས་པ་ཡིན་ན་སླར་ཡང་ཨ་རི་གི་སོ་སོ་གི་ནུས་པ་དངོས་གནས་དེ་ག་རེ་རེད། གསལ་པོ་ཞིག་ངས་རྟོགས་ཀྱི་འདུག་བསམ་གྱི་འདུག་ནུས་པ་དེ་གསལ་པོ་ཞིག་རྟོགས་པ་ཡིན་ན། དེ་གི་ནུས་པ་དེ་གི་ད་ལྟ་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་འགུལ་སྐྱོད་བཏང་མ་ཐུབ་པ་དེ་ངས་རྩ་བ་ནས་ཆགས་ཡོད་མ་རེད་བསམ་གྱི་འདུག་རིན་པོ་ཆེ་ད་ཕྱི་སྲིད་བློན་ཆེན་སྐོར་གསུངས་པ་རེད། དེ་ནས་ད་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཡ་དམིགས་བསལ་བོད་དོན་འབྲེལ་མཐུད་པ་མ་རི་ཡ་ཨོར་ཏེ་རོ། འདིའི་གོང་ལ་ཡ་པོ་ལ་དོ་བྷིན་སི་ཀི། ང་ཚོས་ད་རྒྱུན་རིང་པོ་དོ་སྣང་བྱུང་། ཅིག་རིན་པོ་ཆེ་རྣམ་པ་ཚོ་ཕྱག་ལས་མང་པོ་མཉམ་པོ་གནང་བ་རེད། ད་ལྟ་ཡིན་ནའི་མི་བོད་དོན་ཐོག་ལ་ཡ་ཞེ་དྲག་དེ་ཐུགས་ཁུར་བཞེས་བྱས་ཡོད་རེད། རིན་པོ་ཆེ་མ་རི་ཡ་ཨོ་ཏེ་རོ་ཕྱག་ལས་གནང་ཕྱོགས་དང་ཡང་སྒེར་གྱི་ད་མི་སྒེར་སོ་སོའི་ལས་ཀ་ཅིག་བྱེད་ཕྱོགས་དང་དེའི་ཐོག་ལ་ཡ་ཅིག་ལས་ཀ་དེའི་ཐོག་ལ་ཚོར་བ་ཡོད་མེད་ཁྱད་པར་ཞེ་པོ་ཅིག་རེད། ད་ལྟའི་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཏེ་རོ་རིན་པོ་ཆེ་སྐུ་སྒེར་གྱི་འབྲེལ་བ་ག་འདྲ་ཡོད་ན་ཨ་ནི་ཡང་ཁོ་རང་སྒེར་གྱི་ངོས་ནས་བོད་དོན་ཐོག་ལ་ཡ་ཅིག་འགན་བཞེས་སྟངས་དེ་ཚོ་ག་འདྲ་ཡོད་ན། ང་ཚོ་ད་སྒེར་གྱི་འབྲེལ་བ་ཡང་ཧ་ལས་པའི་བཟང་པོ་ཡོད། བོད་དོན་ཐོག་ལ་ཡང་ད་དེ་རེད། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མི་ཐོག་མར་དེ་བ་ཕྱག་ལས་གནང་པའི་སྐབས་དེ་ལ་ཁ་ཤས་ཡང་གནས་ཚུལ་ཞེ་དྲག་མ་མཁྱེན་པ་དེ་འདྲ་ཡོང་གི་འདུག་ག་ད་མི་གཞུང་རང་ནས་བསྐོ་བཞག་བྱས་པ་ཡིན་ཙང་དུས་ཚོད་རུ་ཏོག་ཙམ་འགོར་གི་འདུག་ཡིན་ན་ཡང་སྐུ་མདུན་དང་མཇལ་འཕྲད་ཅིག་བྱུང་། ཨ་ནི་ད་ག་ནང་བཞིན་རྒྱ་གར་བཞུགས་སྒར་དུ་བ་ཕར་བཅར། བོད་པའི་གཞིས་ཆགས་པ་ད་མ་རི་ཡ་ཨོ་ཏེ་རོ་བཞུགས་སྒར་ལ་བཅར་ཐུབ་པ་རེད། ད་ག་ནང་བཞིན་རྒྱ་གར་ང་ཚོ་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ལ་ང་རང་མཉམ་དུ་བཅར་བ་ཡིན། དེ་ནི་ལྷག་པར་དུ་ད་གཙོ་བོ་དེ་རེད། སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་ཅིག་ཐེངས་མང་ག་ཚོད་བྱུང་བ་ཡིན་ན་ཡང་བོད་དོན་ཐོག་ལ་ཧ་ལས་པའི་ཐུགས་ཁུར་ཆེན་པོ་རེད། ད་ཡིན་ན་ཡང་ཕྱག་ལས་མང་པོ་ཞེ་དྲག་རེད། ཁོ་རང་ད་ལྟ་དེ་ཅིག་གཟིགས་དང་ལོ་ཕ་གི་ཕྱག་ལས་ཀྱི་ད་ལྟ་འགན་རུ་དེ་ད་མང་པོ་ཞེ་པོ་ཅིག་བྱས་བྱས་བར་སྐབས་ཕེབས་ན་ཅིག་དེ་ཝ་ཤིང་ཊོན་ཞེ་དྲག་ཞུ་བ་ཁོ་རང་དུས་ཚོད་མི་འདུག་མ་གཏོགས་ད་ཐུགས་ཁུར་ཆེན་པོ་ཞེ་དྲག་རེད། དེ་ཚོ་ངས་བལྟས་པ་ཡིན་ན་ ད་ལྟ་བར་དུ་ཨ་རིའི་གཞུང་གི་དམིགས་བསལ་བོད་དོན་འབྲེལ་མཐུད་པ་བསྐོ་གཞག་གནང་པ་ཚང་མས་ཅིག་ཐུགས་སྣང་གནང་ཡག་དང་དེ་ཚོ་ཐོག་ད་ཕན་ཆད་ག་ས་དེ་ཆེ་ཆུང་ཁྱོན་ནས་མེད་པ་རང་རེད། ད་ལྟའི་མ་རི་ཨོ་ཊ་རུ་ཡིན་ན་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་གི་འདུག་ཨ་ནི་རིམ་པས་ད་དུང་ཟླ་བ་རུ་ཁ་ཤས་ནང་ལོགས་ལ་ཡང་ཅིག་རྒྱ་གར་དང་བལ་ཡུལ་ཁུལ་དུ་བ་ལ་དམིགས་བསལ་གྱི་དཔེར་ན་ཅིག་བོད་དོན་དང་འབྲེལ་བའི་ཐོག་ནས་ཕེབས་ཡག་གི་དགོངས་པ་བཞེས་ཀྱི་འདུག་རིན་པོ་ཆེ་སྐར་མ་2་ཙམ་དུས་ཚོད་ཞུས། ད་འདི་ནང་ལ་ཡ་ད་བར་སྐབས་འདི་འདྲས་གསུང་བའི་རིགས་ཅིག་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་གནང་ཡ་འདི་ཐོག་ལ་ཡ་ད་གྲུབ་འབྲས་ཐོན་གྱི་མི་འདུག་འདི་ལས་ད་གཞུང་གསར་བ་འཛིན་སྐྱོང་གནང་མཁན་ད་བོད་པའི་གཞུང་གི་འཛིན་སྐྱོང་གནང་མཁན་གསར་བ་ཅིག་ཡོད་རེད། འདིའི་ཐོག་ནས་དབུ་མའི་ལམ་ཡང་སྲིད་བྱུས་ལ་ངོས་ཅིག་གཏན་འབེབས་གནང་། རང་བཙན་ཡང་འདིའི་ཐོག་ལ་གང་ལྟར་སྲིད་བྱུས་ལ་གཏན་འབེབས་གནང་བྱས་ཕྱག་ལས་གནང་དགོས་རེད་གསུངས། གང་ལྟར་འདི་འདྲས་ཅིག་བྱུང་བ་ཡིན་ན་ག་འདྲས་ཡོད་རེད་ཅེས་དགོངས་ཚུལ་གསུང་མཁན་དེ་འདྲས་འདུག་རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་ན། ད་ལྟའི་གི་ང་ཚོ་ད་བཀའ་ཤག་གསར་པའི་གི་ཐོག་ནས་ད་ལམ་དབུ་མའི་སྒང་ལ་ཕེབས་ཡ་དེ་ད་བརྟན་པོ་ཞེ་པོ་ཅིག་འདུག་ཨ་ལོ། བྱས་ཙང་མ་གཏོགས་མི་འགྱུར་བ་བཏང་ཡ་གི་དབང་ཚད་ཆ་ཚང་ཡོད་རེད་བ་ལོ། ཏན་ཏན་རེད། དམངས་གཙོའི་འོས་འདེམས་བྱས་པ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཆ་ཚང་གསོལ་རས་གནང་བ་རེད་མ་གཏོགས་དབང་ཆ་ཚང་མ་ཁྱེད་རང་ཚོ་སྤྲད་པ་ཡིན། ད་ཡིན་ན་ཡང་ལམ་དབུ་མའི་ལངས་ཕྱོགས་དེ་འགྱུར་བ་བཏང་ཆོག་གི་མ་རེད་ད་སོགས་སོ་དེ་འདྲས་མ་རེད་བ་ལོ། བྱས་ཙང་ག་ལྷག་པར་དུ་གྲོས་ཚོགས་ཐོག་ནས། ཡིན་ན་ཡང་ད་ལྟའི་ངས་འདུག་པ་བལྟས་པ་ཡིན་ན། ད་ལྟའི་བཀའ་བློན་ཁྲི་པ་ནི་ལམ་དབུ་མའི་ཐོག་ལ་ཞེ་དྲག་གི་ཤུགས་ཆེན་པོ་རྒྱབ་སྐྱོར་འདུག་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་མི་དགོངས་ཚུལ་སྣ་ཚོགས་ཡོད་འགྲོ། ཡིན་ན་ངས་བལྟས་པ་ཡིན་ན་མང་ཆེ་བ་དེ་ལམ་དབུ་མའི་སྒང་ནས་འགྱུར་བ་བཏང་ཡག་གི་དེ་ཨ་ཡོད་ན་བསམ་གྱི་འདུག་ང་ཡིན་ན་སྔོན་མ་ནས་ཞུ་མྱོང་། རྒྱ་བོད་ཀྱི་ད་ལྟ་འབྲེལ་བ་དེ་འགན་སྤྲད་པ་རྒྱུ་མཚན་ལ་བརྟེན་ནས་མེད་ད། སོ་སོ་རང་གིས་ཞེ་དྲག་ད་ཤེས་ཀྱི་མ་རེད། ཡིན་ན་ཡང་ད་དངོས་ཡོད་གནས་ཚུལ་བལྟས། ང་རང་ཚོ་རྒྱལ་རབས་ལ་བལྟས། ལོ་རྒྱུས་ལ་བལྟས། བོད་པ་ཚོ་གི་འཇོན་ཐང་བལྟས། བོད་པ་ཚོ་གི་བསམ་བློ་བཏང་སྟངས་ག་པར་བལྟས་པ་ཡིན་པ་ཡིན་ན་ལམ་དབུ་མ་ལས་ལྷག་ཅིག་མཐོང་གི་མེད། དེ་འདྲ་ཡིན་པ་ཡིན་ཙང་ངའི་རེ་བ་དེ་ལ་ཅིག་བཀའ་མོལ་གནང་མང་པོ་གནང་ཆོག་གི་རེད་བ་ལོ། ཡིན་ན་ཡང་ལམ་དབུ་མ་རང་སྒང་ལ་ཞུས་པ་ཡིན་ན། མཐའ་མ་དེ་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་པ་དེ་རང་ཐོག་ནས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཡིན་ན་ཡང་འགྱུར་བ་ཕྱིན་མ་ཆོག་པ་མ་རེད། ངས་ད་ལྟ་ཞུས་པ་ནང་བཞིན་ཞིག་འགྱུར་བ་བཏང་པ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་དེ་ལ་གུས་ཞབས་གནང་གི་རེད་མ་གཏོགས། ད་དབང་ཆ་ཚང་མ་གསོལ་རས་གནང་བ་རེད་བ། ད་གང་ལྟར་ད་རེད། ཆ་ཚང་སྤྲད་པ་རེད། ཞེས་དེ་ཡོངས་རྫོགས་དེ་ང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་དང་ཨ་ནི་བཀའ་བློན་ཁྲི་པའི་ཕྱག་ལ་ཡོད་རེད། མཐའ་མ་དེ་རིན་པོ་ཆེ་ཐུང་ཐུང་ཅིག་སྐར་མ་1་མན་ཙམ་དུས་ཚོད་རེད། རིན་པོ་ཆེ་ཕྱག་དེབ་ཅིག་སྐུ་སྒེར་གྱི་ཕྱག་དེབ་ཅིག་བྲིས་གནང་ཡ་ཅིག་དགོངས་བཞེས་གནང་གི་ཡོད་རེད། ད་འདི་ག་བ་ད་འདི་ཕྱག་ལས་འདི་ག་བ་ཕེབས་ཡོད་ན། དེ་ད་ལྟ་ཁྱེད་ལ་སྐད་ཆ་བྱས་མ་བྱུང་། ད་འདི་འདྲ་ཞིག་བསམ་ཚུལ་རུ་ཞིག་སླེབས་པ་རེད། ལྷག་པར་དུ་ད་ལྟ་ཉིན་ཞིག་ད་ངའི་གྲོགས་པོ་ཞུ་དགོས་པ་ལ་ཨེམ་བྷ་སེ་ཌར་ཧོལ་བྷྲོག་ཧོལ་བྷྲོག་ལགས། ཁོ་རང་ང་ལ་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་བྱས་བཀའ་གནང་མྱོང་། ཁྱེད་རང་ལོ་རྒྱུས་ཅིག་བྲིས་པ་ཡིན་ན། ད་ག་ལོ་རྒྱུས་གཅིག་པོ་མ་རེད། ད་ལྟའི་གི་དཔེར་ན་ཅིག་བོད་པའི་གནས་སྟངས་ཐོག་ལ་ཕན་ཐོགས་ཆེ་ཡོང་གི་རེད་གསུངས་བྱས། ཨ་ནི་ཁོ་རང་འདུག་སེ་དགོངས་པ་རྫོགས་པའི་སྐབས་འདི་ལ་གཅིག་ནས་ད་མི་རྟག་པ་ཟེར་ཡ་དེ་ད་དངོས་གནས་རེད་ཤག་བསམ་བྱས་གཅིག་གཉིས་ནས་ད་ཁོ་རང་གིས་དེ་ཅིག་བཀའ་སློབ་གནང་པ་དེ་བྱས་བྱས་དེ་ཉི་མ་དེ་ང་རང་སེམས་ནང་ལ་ད་ཅིག་བྲིས་ཡ་རུ་དམ་བཅའ་རུ་ཅིག་བྱུང་ཡིན་ན་ད་ལྟ་གས་དེ་ཤོག་ལྷེ་གཅིག་པོ་རང་མ་གཏོགས་ལག་པ་འཆང་ཁྱོན་ནས་མ་བྱུང་། ཡིན་ན་ཡང་ཅིག་འབད་བརྩོན་བྱེད་དགོས་བསམ་གྱི་ཡོད། ལགས་སོ། ད་འདི་རྒྱ་བོད་འབྲེལ་བའི་གནད་དོན་དང་ལྷག་པར་དུ་འདི་ནང་ལ་ད་མི་མང་པོ་ཤོས་ཅིག་དོ་སྣང་བྱེད་ཀྱི་རེད་བསམ་གྱི། དཔེར་ན་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ད་སྐུ་སྒེར་གྱི་ཕྱག་དེབ་ཅིག་བྲིས་གནང་གི་ཡོད། ད་ལོ་མང་པོ་ཕྱིན་པ་རེད། བྱས་ཙང་མི་ད་འདིའི་ནང་ལོགས་ནས་ག་རེ་ཡོད་ན་བསམ་ཡོད། ད་རིན་པོ་ཆེ་ད་རེས་ཕྱག་དེབ་ཅིག་ཉེ་ཆར་ད་ཕྱག་དེབ་ཅིག་བྲིས་གནང་གི་ཡོད་གསུངས་པ་རེད། ད་འདི་ཡས་མ་འོངས་པ་མི་ཡིས་དོ་སྣང་ཞེ་དྲག་ཞུ་གི་རེད་བསམ་གྱི་འདུག་དམིགས་བསལ་སྐུ་ཚབ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱལ་བ་རིན་པོ་ཆེ་སླར་ཡང་ང་ཚོའི་སྒྲ་འཇུག་ཁང་འདི་ནང་ལ་ཕེབས་པ་དང་བཀའ་མོལ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ལ་ང་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ། ང་ཚོ་ཐེངས་འདིའི་གནད་དོན་གླེང་མོལ་གྱི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོའི་དེ་རིང་གི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་གཙོས་པའི་ཨ་ནི་ཁོང་རང་ཚོ་ཕྱག་རོགས་མང་པོ་ཅིག་ཡོད་རེད། དེ་ཚང་མའི་མིང་ཞུ་ན་ད་ལྟ་དུས་ཚོད་མི་འདུག་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། དམིགས་བསལ་ང་ཚོའི་གསན་མཁན་རྣམ་པ་ཚོ་རེད། ལྷག་པར་དུ་དྲ་བརྙན་གཟིགས་མཁན་རྣམས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་འདི་སྙན་སྒྲོན་དང་ཨ་ནི་འཆར་འགོད་ཞུ་མཁན་གཡུ་སྒྲོན་ལགས་དང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། གསན་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་།